པ་འདི་ནི་དེ་དངོས་པོ་ཡིན་ན་ནི་དེ་ད་ཞིག་པ་ཞིག་བྱའོ། དངོས་པོ་ཟིག་དེ་ཡིན་ན་ནི་ད་དངོས་མེད་ཟིག་དེ་ཡིན་ན་ནི་དེར་རྒྱུ་ཟིག་མི་དགོས། དངོས་པོ་ཟིག་དེ་ཡིན་ན་ནི་དེ་ཡང་ན་འཇིག་པར་བྱ་རྒྱུའི་དངོས་པོ་དང་གཉིས་ཀ་གཅིག་ཡིན་ཟེར། ཡང་ན་འཇིག་པར་བྱ་རྒྱུའི་དངོས་པོ་དང་གཉིས་ཀ་ཐ་དད་ཡིན་ཟེར་དགོས། གལ་ཏེ་གཅིག་ཡིན་ན་ནི་དེ་ད་རེད་ད། འདི་རང་གྲུབ་རྒྱུ་ཅི་དགོས་ཟེར་གྱི་ཐམ་གོང་ན་བཤད་ཀྱི་དེའི་ལག་འཇོག་རེད། གལ་ཏེ་གཞན་ཟིག་ཡིན་ཟེར་ནས་ན་ནི་དེ་ད་གཞན་དེ་ལྟ་བུའི་ཞིག་པ་ཞིག་བྱ་བ་ཟིག་དེ་རྒྱུ་སྐྱེད་དུ་ཆུག་ཀྱང་ནི་དེ་བུམ་པ་མི་ཞིག་པར་ཐལ་བའི་སྐྱོན་ཡོད་ནི་རེད། དེ་གཉིས་ཐ་དད་ཡིན་པའི་ཕྱིར་ཏེ། དེའི་སྐྱོན་ཡོད་གི་ནི་དེ་ཕྱིར་ན་འདི་གཉིས་ཀ་འདྲ་ནི་མ་རེད། ད་རེས་ས་བོན་ཐམས་ཅད་པོ་མྱུ་གུ་ཐམས་ཅད་པོ་ས་བོན་ལ་ལྟོས་ནི་རེད་དོ། དངོས་པོ་འཇིག་པ་རྒྱུ་ལ་ལྟོས་ནི་མ་རེད། དེ་གཉིས་ཅུང་འདྲ་ཆགས་ཀྱི་ཡོད་གི་དང་འདི་འདྲ་ནི་མ་རེད་གསུངས་རེད་དོ། དངོས་འཇིག་རྒྱུ་གཞན་ལ་མི་ལྟོས་ཟེར། དེ་ཞོག་ཡིན་དུས་འཇིག་པ་དངོས་མེད་རྒྱུ་མི་དགོས་དུས་ན། འཇིག་བྱེད་གཞན་མི་དགོས་ད་དེ་ཁ་རྩང་གི་དུས་སྐབས་སྔ་མ་རེད་ཀྱང་གི་དེ་འཇིག་པ་དངོས་པོ་ཡིན་ན་དེ་གི་དེ་རྒྱུ་གཞན་ལ་ལྟོས་ནི་མ་རེད། འཇིག་པ་དངོས་མེད་ཡིན་ན་ཡང་དེ་གི་ད་རེས་ད་རྒྱུ་གཞན་ལ་དགོས་ནི་མ་རེད། དེའི་ཕྱིར་ན་དེ་གི་ད་འཇིག་བྱེད་ཅེས་བྱ་བ་འཇིག་པ་ཞེས་བྱ་བ་རྒྱུ་གཞན་དུ་དེ་གི་དེ་གྲུབ་པ་ཟིག་དགོས་ནི་མ་རེད་ཅེས་ད་ནི་དེ་རིགས་བཤད་འདྲི་ད་དེ་ཡིན་ན། འདིའི་སྐབས་སུ་ཞིག་པ་དེ་གི་ད་རེས་དེ་རྒྱུ་གཞན་གི་མི་སྐྱེད་ཟེར་ནི་འདྲ་ར་ད། དེ་འཕྲོ་ཞིག་པ་གི་ནི་དེ་གི་ད་གཞན་ཟིག་ཏུ་སྐྱེད་དང་མི་སྐྱེད་ཟེར་བརྟགས་ཤིང་དཔྱད་ཀྱི་འོ་དེ་དོན་རང་མཚན་གི་དེ་གི་ཐོག་ནས་ནི། དེ་ད་རེས་ཞིག་པ་ཞེས་བྱ་བ་གཞན་སྐྱེད་བྱེད་ཟིག་ཡོད་དམ་མེད་དེ་དེ་གི་དཔྱད་ནི་རེད་དེ་གི། དོན་རང་མཚན་ཟེར་གྱི་འོ་དེ་དེ་གི་ད་ད་རེས་འདིའི་རྒྱུ་དང་འབྲས་བུ་ཉིད་དུ་འཇོག་ན་ཡང་དོན་རང་མཚན་དང་གཞི་དོན་རང་མཚན་དེ་ལ་འཇོག་དགོས་འདྲི། དོན་རང་མཚན་གྱི་ཐོག་ན་ཁ་སང་གི་ཉིན་བཤད་པ་ལྟར་དུ་རྒྱུ་དང་འབྲས་བུ་དངོས་སུ་བམ་བཤད་པམ་ཞིག་ཡོད་ནི་མ་རེད། ད་ནི་མེད་ན་ཡང་ནི་དེ་གི་དེ་བློ་ངོའི་འབྲེལ་བ་འཇོག་ས་བོ་དོན་རང་མཚན་གྱི་སྟེང་འཇོག་དགོས་འདྲི། དེའི་ཕྱིར་ན་རྣམ་འགྲེལ་གྱི་ནང་ན་ད་ནི་དེ་ནི་རྒྱུ་དང་འབྲས་བུ་ཡིན་ཟེར་ཡི་རང་མཚན་དུ་ནི་དེ་གི་རྒྱུ་དང་འབྲས་བུ་ཡང་འཇོག་ས་དེ་དེའི་ཐོག་ནས་འཇོག་འདྲི། དེ་ལྟ་བུའི་སྒོ་ནས་བཤད་ཀྱི་ཡོད་འདྲི། དེ་ཟིག་གི་དེ་ལྟ་བུ་ཟིག་ལ། དོན་རང་མཚན་དེ་ལ་དེ་གི་ད་རྒྱུ་དང་འབྲས་བུ་ཞིག་པ་འདིའི་རྒྱུ་དང་འབྲས་བུ་ཡོད་མེད་བཤད་ནས་དེ་ཡིན་ན་ཞིག་པ་དེ་ཡང་དེ་ལྟ་བུའི་དོན་རང་མཚན་གྱི་ངོ་བོར་གྱུར་པའི་རྒྱུ་དང་འབྲས་བུ་བྱ་བ་བྱེད་མི་བྱེད་དེ་མོ་ཟིག་ཡོད་གི་དང་མེད་གི་ཟེར་ཁྱེར་འོང་ད་ནི་དེ་དེ་བཤད་འདྲི། དེ་འཕྲོ་སློབ་དཔོན་ཟླ་བ་གྲགས་པས་དེ་གི་ཞིག་པ་ལ་དེ་གི་ཧ་རི་ཡང་དེ་གི་ཞིག་པ་གི་གཞན་སྐྱེད་གི། དེ་འཕྲོ་དེ་གི་སུ་རུ་ཡང་ནི་དེ་གི་ཞིག་པ་དེ་ནི་རྒྱུ་གཞན་གྱི་སྐྱེད་གི། དེའི་ཕྱིར་ན་དངོས་པོ་རིག་ཟེར་ཡི་ད་ནི། དེ་ལྟར་བཤད་ཀྱི་ནི་རེད་ད་ནི། ཚིག་ཟུར་གི་ནང་ནི་དེ་གསུངས་ནི་རེད་ད་ནི། དེ་གསུང་རྒྱུ་བོ་ནི་དེ་གི་ད་ཞིག་པ་དེ་ནི་དེ་གི་ད་རེས་འདི་དངོས་པོ་རྣམས་མ་རེད། དེ་གི་ཞིག་པ་ཞེས་པ་དེ། དེའི་སྟོབས་ཀྱིས་དེ་གི་ད་རེས་ད་འདི་ཞིག་པ་དེ་ནི་དེ་གི་ཞིག་པའི་སྟོབས་ཀྱིས་དེ་གི་གཞན་རྣམས་དེ་གི་འབྱུང་རྒྱུ་དང་ནི། གཞན་གྱི་སྟོབས་ཀྱིས་ཞིག་པ་འབྱུང་རྒྱུ་ཟེར་རྒྱུ་བོ་དེ་རྟེན་འབྲེལ་ཙམ་ཟིག་ལ་དེ་གི་དེ་ཟེར་བོ་འདྲེ་ནི་མི་དོན་རང་མཚན་གྱི་དངོས་པོ། དངོས་པོ་དང་དངོས་མེད་གཉིས་ཀའི་སྡེ་ཕྱེ་བའི་དེ་གི་དེ་དངོས་པོ་ཟིག་རེད་ཟེར་ཁྱེར་འོང་ད་ནི། དེ་ལྟར་ཟེར་བོ་ནི་མ་རེད། དེའི་སྐབས་ན་དངོས་པོ་ཟེར་རྒྱུ་དེ་དེ་གི་རྟེན་འབྲེལ་ལ་ཟེར་ནི་རེད། དེ་གི་ད་དེ་རྟེན་འབྲེལ་ཟེར་གི་ནི་དེ་གི་དེ་ཡན་ལག་12ཀྱི་ནང་ན་ད་ནི་དེ་གི་འཆི་བ་དེ་ནི་དེ་གི་འདི་ཤི་བ་དེ་དེ་གི་ད་ཞིག་པ་ལ་བཞག་འོང་རེད། ཤི་བ་དེའི་སྟོབས་ཀྱིས་དེ་གི་ད་ཤི་བ་དེ་ཡང་མདོ་སྡེ་ས་བཅུའི་ནང་ན་ཤི་བ་དེ་ལ་དེ་གི་ད་རེས་འདི་བྱ་བ་གཉིས་ཡོད་ནི་རེད། ཤི་བ་དེ་གི་ད་རེས་དེ་ཕྱི་མ་གི་ནི་དེ་གི་ཡང་རྟེན་འབྲེལ་ཡན་ལག་ཕྱི་མ་རྣམས་སྐྱེད་པར་བྱེད་ནི་རེད་ཟེར་ཡི་ད་ནི་ད་དེ་ལྟར་གསུངས་འོང་རེད། དེ་བྱ་གི་ཁ་སང་འོང་ནི་དེ་གི་རྟེན་འབྲེལ་ཡིན་པ་ཙམ་ལ་དེ་གི་དེ་དགོངས་པ་རེད། བླ་མ་མི་ཕམ་ཚང་གི་དེ་གསུང་ཡང་ཡོད་རེད། དེ་སྒྲུབ་བྱེད་ཀྱང་ནི་དེ་གི་དེ་ཚིག་ཟུར་རང་གི་ནང་ན་གསལ་ཐག་ཆོད་པ་ཡོད་གི། དེ་ད་དེ་ཅང་འདིའི་སྐབས་སུ་ཅང་གྲགས། དེ་ཟིག་གི་དེ་གི་འདིའི་སྐབས་ཀྱི་ཞིག་པ་ཟེར་རྒྱུ་དེ་དོན་རང་མཚན་གྱི་ཞིག་པ་དེ་ལྟ་བུ་ཟིག་ཏུ་ཡོད་དམ་མེད་དེ་བཤད་འདུག་དེ་ཞིག་པ་དངོས་མེད་རྒྱུ་མི་དགོས། དེས་ན་འཇིག་བྱེད་གཞན་དགོས་ནི་མ་རེད། ལྟོས་མེད་ཡིན་ནི་རེད་གསུངས། ད་མདོར་ན་དེ་གི་ད་རེས་འདི་བུམ་པ་ཆོས་ཅན་ཟེར། ཁྱོད་སྐད་ཅིག་གཉིས་པ་ན་འཇིག་ངེས་པ་ཡིན་ཏེ། ཁྱོད་འཇིག་པར་བྱེད་པ་རྒྱུ་གཞན་ལ་མི་ལྟོས་པའི་ཕྱིར། གང་ལྟོས་མེད་ཡིན་ན་ངེས་པ་ཡིན་པས་ཁྱབ་སྟེ་ཟེར་ཡི་ད་ནི་དེ་གི་དེ། དེ་རིགས་དེ་གི་སྒྲུབ་ནི་རེད། གང་ལྟོས་པ་དང་བཅས་པ་ཡིན་ན་དེ་གི་ད་མ་ངེས་པ་ཡིན་ཏེ། དཔེར་ན་སྣམ་བུའི་ཁ་དོག་དམར་པོ་བཞིན་ཟེར་འདྲ་དེ་གི་གཞན་ལ་ལྟོས་པ་ཟིག་དེ་ཡིན་ན་མཐའ་གཅིག་ཏུ་ནི་དེ་ལྟར་དུ་ཡིན་པའི་ཁྱབ་པ་ཡོད་རྒྱུ་མ་རེད། གཞན་ལ་མི་ལྟོས་པ་ཟིག་དེ་ཡིན་ནས་བཟུང་སྟེ་མཐའ་གཅིག་ཏུ་ནི་དེ་ལྟར་དུ་ཡིན་པའི་ཁྱབ་པ་ཡོད་ནི་རེད། དེ་ཕྱིར་ན་ལྟོས་མེད་ཀྱི་གཏན་ཚིགས་ཟེར་རྒྱུ་དེ་དེ་མོ་ཟིག་གི་སྒྲུབ་ནི་རེད། ད་དེ་ལ་རྩོད་སྤང་རེད་དོ། དངོས་འགལ་རྫས་གཅིག་འགྱུར་བ་དང་། དེ་ཉིད་གཞན་དུ་མི་འཐད་དང་། ཐོགས་བཅས་ཐོགས་མེད་མཚུངས་པ་ཡིས། ཐལ་བ་གསུམ་གྱིས་འདིར་མིན་ནོ་གསུངས་རེད། ད་དངོས་འགལ་རྫས་གཅིག་འགྱུར་བ་ཟེར་རྒྱུ་འདི་མུ་སྟེགས་བྱེ་བྲག་པ་ཚང་གི་ནི་དེ་གི་དེ་རྩོད་པ་ཡིན་ནི་ཐའོ། དངོས་འགལ་རྫས་གཅིག་འགྱུར་བ་ཟེར་འདྲ་ཡ། ཁྱོད་ཀྱིས་དེ་གི་ཞིག་པ་དངོས་པོ་དེ་དང་ནི། ཞིག་པ་ད་རེས་དེ་གི་དངོས་མེད་དེ་དང་ནི། དེ་འཕྲོ་ཀ་བ་དངོས་པོ་དེ་གཉིས་ཀ་དེ་རྫས་གཅིག་ཡིན་པར་ཐལ་བའི་སྐྱོན་ཡོད་གི། དེ་གི་ཞིག་པ་ཟེར་རྒྱུ་དེ་དེ་གི་ད་རྫས་གཞན་ཟིག་མ་བོ་ཚིག་གི་དེ་གི་རྫས་གཅིག་ཡིན་དགོས། རྫས་གཅིག་ཡིན་ཟིག་གི་དེ་གི་ད་ཞིག་པ་ནི་དེ་གི་དེ་དངོས་མེད་ཡིན་པའི་ཕྱིར་ན་དེ་གི་དེ་རྟག་པ་རེད་ཟེར། ཀ་བ་ནི་དངོས་པོ་ཡིན་ནས་བཟུང་སྟེ་དེ་གི་དེ་མི་རྟག་པ་རེད། དེ་ཡིན་ན་དེ་གི་དེ་རྟག་པ་དང་མི་རྟག་པ་གཉིས་ཀ། རྟག་པའི་ཞིག་པ་དང་ནི་མི་རྟག་པའི་ཀ་བ་གཉིས་ཀ་ནི་ཀ་བ་གཅིག་གི་གདུང་འདེགས་ཀྱི་དོན་བྱེད་ནུས་པའི་དངོས་པོ་གཅིག་གི་སྟེང་དུ་ནི་དེ་རྫས་གཅིག་ཡིན་པར་ཐལ་བའི་དེ་གི་སྐྱོན་ཡོད་གི་ཟེར་ཡི་ད་ནི། དེ་ལྟ་བུ་དེ་གི་དེ་སྐྱོན་བརྗོད་དེ་ད་ནི་ད་དེ་ཨ་ར་ལན་འདེབས་པའི་གནས་སྐབས་ན་དེ་གི་རྟག་པ་དང་མི་རྟག་པ་ཟེར་གྱི་དེ་ཡོད་པའི་ཆོས་ཟིག་གི་ཐོག་ནས་བཤད་དགོས་འདྲེ་གསུངས་ནས་དེ་གི་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་བའི་ནང་ན་ཡང་དེ་གསུངས་ནི་རེད། དེ་གི་ད་ཡོད་པའི་ཆོས་ཟིག་ལས་དགོས་དེ་བཤད་དགོས་འདྲེ་ནི་མིན། དེ་གི་མེད་པ་ཟིག་ལ་རྟག་མི་རྟག་ཟེར་གྱི་ཡོད་ནི་མ་རེད། ཚད་མ་རྣམ་འགྲེལ་གྱི་རྩ་བའི་ནང་ན་ད་ནི་མེད་པ་རྟག་ཉིད་གང་ལས་ཡིན་གསུངས་རེད། དེ་མེད་པ་དེ་དེ་གི་དེ་རྟག་པ་ཡིན་པའི་རྒྱུ་མཚན་གང་ལས་དེ་གི་ད་འཇོག་ད་མེད་པ་རྟག་ཉིད་ག་ལ་ཡིན་ནམ་ཟེར། གང་ལས་ཡིན་ཟེར། མེད་པ་དེ་དེ་གི་རྟག་པ་ཡིན་པའི་རྒྱུ་མཚན་གང་ཡང་དེ་གི་འཇོག་གི་ཡོད་ནི་མ་རེད། དེའི་ཕྱིར་ན་དེ་གི་མེད་པ་རྟག་པ་མ་རེད། མེད་པ་དེ་དེ་གི་རྟག་པ་མ་རེད་ཟེར། དེའི་ཕྱིར་ན་ནི་དེ་གི་ད་བསྡུས་གྲྭ་གི་ནང་ན་བུམ་པའི་སྤྱི་དེ་འཕྲོ་དེ་གི་དེ་རྟག་པ་ཡིན་ཟེར་གྱི་འདྲ་དང་ནི། དེ་འཕྲོ་བུམ་པའི་ཐོག་ན་ཡོད་པའི་བུམ་པའི་སྤྱི་དེ་ནི་གནས་སྐབས་ཀྱི་དེ་གི་རྟག་པ་ཡིན་ཟེར་གྱི་འདྲ། དེ་ལྟ་བུ་ཡོད་འདྲ། ད་དེ་ཆ་གི་ཞ་ཡི་ཆ་གི་རིག་པ་བྱང་ཕྱིར་དུ་དེ་མོ་བརྫིས་ནས་ན་ཅི་གོ་རྒྱུ་ཡོད་ནི་ལོས་ཡིན་ནི་མིན། དེ་གི་དོན་གི་ཐོག་ནས་རྟག་པ་ཡིན་དུས་རྟག་པ་རེད། རྟག་པ་མ་ཡིན་དུས་རྟག་པ་མ་ཡིན་པ་རེད། གནས་སྐབས་ཀྱི་ནི་དེ་གི་དེ་གནས་སྐབས་སུ་དེ་ལྟར་གཅིག་གནས་ནི་ཙམ་ཟིག་གི་དེ་གི་རྟག་པ་ཡིན་ནི་ཡིན་ན། དེ་འཕྲོ་དེ་དཔེར་ན་མི་རྣམས་ཡང་ནི་ལོ་40་ཙམ་རེད། 30་ཙམ་རེད། 50་ཙམ། 100་ཙམ་རེད་གནས་འདྲེ་ནི་དེ་ཟིག་གི་མི་རྣམས་ཀྱང་ནི་གནས་སྐབས་སུ་དེ་གི་རྟག་པ་ཡིན་ནི་རེད། དེ་སྐད་ཅིག་སྐད་ཅིག་གི་སྐྱེ་འགག་རེད། དེ་གི་གནས་སྐབས་སུ་གནས་པ་ཡང་མ་རེད་ཟེར་ནས་ནི། འོ་དེ་རྒྱུན་གྱི་ཐོག་གི་གནས་སྐབས་སུ་གནས་པ་མ་བཞག་ན། དེ་གི་དེ་ལ་གཏན་ནས་མེད་ནི་ཟིག་གི་མྱིང་ང་དེ་གི་དེ་གནས་སྐབས་ཀྱི་རྟག་པ་བརྫིས་བཏགས་བཞག་ན་དེ་རེད་ནི་མིན། དེ་གི་དེ་མིན་ནས་བཟུང་སྟེ་དེ་གི་དོན་གྱི་ཐོག་ན་ཡོད་ནི་ཟིག་ཡིན་ཟིག་གི་དེ་གི་དེ་རྒྱུན་ལ་ལྟོས་ཡི་མ་བཞག་ན་རང་མཚན་གྱི་ཐོག་ནས་སྐད་ཅིག་སྐད་ཅིག་གི་སྐྱེ་འགག་མ་བྱས་ན་གཅིག་ཀྱང་འཇོག་ཐུབ་ནི་མ་རེད། གལ་ཏེ་དེ་གི་མེད་པའི་དངོས་པོ་དེ་དོན་གྱི་ཐོག་མ་གྲུབ་པ་ཆ་ག་གནས་སྐབས་སུ་འཇོག་ནས་འཛིན་ན། དོན་གྱི་ཐོག་ན་མ་གྲུབ་པ་ཆ་ག་གནས་སྐབས་སུ་ཟེར་དགོས་དོན་ཅང་མེད་གི། གནས་སྐབས་སུ་རྟག་པ་ཟེར་དོན་རྣམ་པའི་སྔར་ཡང་མེད། ད་ཡང་མེད། མ་འོངས་པ་ན་མེད་འདྲེ་ནི་དེ་ཟིག་གི་དེ་རྟག་ཏུ་རྟག་པ་ཡིན་ཟེར་བཞག་ན་དེ་ཆོག་ཡ་གི། དེ་དགག་པ་ཡང་བླ་མ་མི་ཕམ་ཚང་གིས་བརྗོད་ཡོད་འདྲེ། དེ་ཕྱིར་ན་དེ་རྣམ་འགྲེལ་དང་ཡང་ནི་དེ་གི་ཅང་མཐུན་ནི་མ་རེད། མདོར་ན་དེ་གི་ད་རེས་འདི་ཆོས་ཀྱི་གྲགས་པའི་མི་རྟག་པ་དེ་གི་ལོག་ལ་རྟག་པའི་ཐ་སྙད་འདྲ་བཞག་ཟེར་ན་དེ་རེད་ནི་མིན། དེ་ཐོག་གི་རྟག་གི་ཡོད་ནི་མ་རེད། དེ་གི་འདིའི་སྐབས་སུ་ཡང་ནི་དེ་གི་དེ་ལྟར་རྫས་འདྲེ་དེ་གི་ད་ཞིག་པ་དངོས་མེད་རེད། ཞིག་པ་དངོས་མེད་ཟེར་དེ་ལ་ནི་དེ་གི་དེ་རྟག་དང་མི་རྟག་དེ་གི་བཤད་དགོས་ནི་མ་རེད། དེ་གི་དེ་དངོས་ཀྱི་རྫས་གཅིག་འགྱུར་བའི་སྐྱོན་ཡང་ཡོད་མ་ཕྱིར་ན་རྟག་མི་རྟག་ཡང་བཤད་དགོས་ནི་མ་རེད། དེ་འཕྲོ་དངོས་པོ་དང་དངོས་མེད་གཉིས་ཀ་རྫས་གཅིག་ཏུ་ཡང་འགྱུར་དགོས་ནི་མ་རེད། དེའི་ཕྱིར་ན་དངོས་ཀྱི་རྫས་གཅིག་འགྱུར་བའི་སྐྱོན་མེད་གསུངས། དེ་དེ་ཉིད་གཞན་དུ་མི་འཐད་དང་ཟེར་ཡི་ད་ནི་རྒྱལ་དཔོག་པ་རྣམས་ཀྱིས་ནི་དེ་གི་ཡ་ཁྱོད་ཀྱི་ཞིག་པ་དེ་དང་ནི་འཇིག་པར་བྱ་རྒྱུའི་བུམ་པ་དེ་གཉིས་ཀ་དེ་ཉིད་དེ་དེ་ནི་ངོ་བོ་གཅིག་པ་རེད་ད། གཞན་ཟེར་ཁྱེར་འོང་དུས་དེ་དེ་ངོ་བོ་ཐ་དད་པ་རེད། གལ་ཏེ་དེ་གི་དེ་ངོ་བོ་གཅིག་པ་ཡིན་ནས་བཟུང་སྟེ་ནི་དེ་གི་ད་ད་རེས་འདི་གི་འདིའི་ཞིག་པ་ཡོད་པའི་གནས་སྐབས་ན་ཞིག་པར་བྱ་རྒྱུའི་བུམ་པ་ཡང་ཡོད་དགོས་འདྲེ་ནི་དེ་དེ་ཟིག་གི་དེ་གི་ད་བུམ་པ་མ་ཞིག་པར་ཐལ་བའི་སྐྱོན་ཡོད་གི། གལ་ཏེ་དེ་ལས་གཞན་ཟིག་ཏུ་དེ་གི་དེ་ཡོད་ནི་ན་དེ་ལས་ཞིག་པ་ཟེར་གྱི་དེ་ཞིག་པར་བྱ་བའི་དངོས་པོ་ལས་གཞན་ཟིག་ཡིན་ནི་ན་ནི་དེ་ལྟ་བུའི་ཞིག་པ་དེ་དེ་ཡར་སྐྱེས་ན་ད་ནི་དེའི་གནས་སྐབས་ན་ནི་བུམ་པ་ལ་སོགས་པ་ནི་ད་རུང་ཡང་མ་ཞིག་ནས་ནི་དེ་ཡོད་པར་ཐལ་བའི་དེ་གི་སྐྱོན་ཡོད་གི། ད་ཁོང་བ་སར་བརྗོད་གི་འདུག་གི་སྐྱོན་དེ་ཆ་ག་ཁྱོད་ཀྱང་ལ་ཁྱོད་ལའང་ཡོད་ག་ཟེར་ཡི་ད་ནི། དེ་དེ་ཉིད་གཞན་དུ་མི་འཐད་དང་ཟེར་ཡི་དེ་ལྟ་བུའི་སྤྱོད་པ་རྩོད་པ་ཡི་ཡོད་འདྲེ་ད་ནི། ད་དེ་ལ་ཡང་ད་རེས་གོང་ན་བཤད་པ་ལྟར་དུ། དེ་གི་ད་རེས་འདིའི་ཞིག་པ་ཟེར་གྱི་དེ་དེ་གི་དེ་དངོས་མེད་རེད། དེ་དངོས་མེད་ཡིན་ནས་བཟུང་སྟེ་དེ་གི་ད་དངོས་མེད་ཅིག་ལ་ནི་དེ་གཅིག་དང་ཐ་དད་བརྟག་དགོས་ནི་མ་རེད། དེ་གི་ཅིས་ཀྱང་ཁ་ཚོན་ཟིག་བཅད་དགོས་ནི་ན་གཅིག་པ་བཀག་པའི་ཐ་དད་འདྲ་བཟླས་ན་ཆོག་འདྲེ། ད་ད་དེ་གཅིག་པ་བཀག་པའི་ཐ་དད་ཟེར་ཀྱང་དེ་གཅིག་པ་མ་ཡིན་པ་ལ་ཐ་དད་ཀྱི་མིང་བཏགས་པ་ཙམ་ལས་མ་གཏོགས་པ་དོན་གྱི་ཐོག་ནས་དེ་གི་ཐ་དད་པ་མ་རེད། དེ་ཡིན་ཟིག་གི་དེ་གི་དེ་རང་ལུགས་ལ་ཞིག་པ་དངོས་མེད་ཡིན་པའི་ཕྱིར་ན་ནི་དེ་གི་ཞིག་པ་དངོས་མེད་དེ་དང་ནི་དེ་གི་འཇིག་པར་བྱ་རྒྱུའི་བུམ་པ་གཉིས་ཀ་གཅིག་ཀྱང་མ་རེད། དེ་མ་གྲུབ་པའི་ཕྱིར་ཏེ། དེ་གི་ཐ་དད་ཀྱང་མ་རེད། མ་གྲུབ་པའི་ཕྱིར། དཔེར་ན་རི་བོང་མགོ་དང་ནི་རི་བོང་གི་རྭ་གཉིས་ཀ་དེ་གཅིག་དང་ཐ་དད་གང་དུ་ཡང་ཁས་ལེན་གྱི་མ་ཁུར་ན་དེ་དཔེར་ན་དེ་ལྟ་བུ་ཟིག་རེད། དེའི་སྐྱོན་ཀྱང་ཡོང་ནི་མ་རེད་གསུངས། དེ་འཕྲོ་ཐོགས་བཅས་ཐོགས་མེད་མཚུངས་པར་ཟེར་ཡི་ད་ནི་དེ་གི་གལ་ཏེ་ད་རེས་དེ་གི་འདི་རྒྱུས་བསྐྱེད་པ་ཡིན་ཚར་ནས་བཟུང་སྟེ་ཐམས་ཅད་པོ་ཡང་ནི་དེ་གི་དེ་སྐད་ཅིག་གཉིས་པའི་གནས་སྐབས་ན་འཇིག་ངེས་པ་ཅན་དེ་ལྟ་བུ་ཏག་ཏག་མ་གཏོགས་པ་འཇིག་པ་དང་མི་འཇིག་པ་གཉིས་མེད་ན། འོ་ན་དངོས་པོ་ཡིན་པ་འདྲ་མཉམ་ཡིན་པའི་ཕྱིར་ན་ནི་དེ་གི་དངོས་པོ་ལ་ཐོགས་བཅས་དང་ཐོགས་མེད་གཉིས་ཡང་མེད་པར་ཐལ་བའི་སྐྱོན་ཡོད་ག། གལ་ཏེ་དངོས་པོ་ལ་ནི་དེ་དངོས་པོ་ཡིན་པར་འདྲ་ན་ཡང་ནི་དེ་གི་ཐོགས་བཅས་དང་ཐོགས་མེད་གཉིས་ཡོད་ནི་ཡིན་ན། འོ་ན་དེ་གི་འདུས་བྱས་ཡིན་པར་འདྲ་ན་ཡང་ནི་དེ་གི་དེ་ལ་དེ་གི་ད་འཇིག་རྒྱུ་གཞན་ལ་ལྟོས་ནི་ཟིག་དང་མི་ལྟོས་ནི་གཉིས་ཡང་ནི་དེ་གི་ཡོད་པའི་དེ་མེད་མི་ཆོག་པའི་རྒྱུ་མཚན་མ་ཁ་ཟེར་དེ་ལྟར་ཟེར་འདྲེ། ད་ནི་འོན་ཀྱང་དུ་མི་འདྲ་ཟེར་འདྲེ། རང་དེ་གི་དེ་ཅིག་ད་ཞིག་ན་དཔེ་ཟིག་འཇོག་རྒྱུ་ཟིག་ཡོད་ནི་ཙམ་ཟིག་གི་དེ་ཟེར་ད་ནི་ཟིག་གི་ག་ལ་ཡོང་། དཔེ་དང་དཔེ་ཅན་གཉིས་ཀ་འདྲ་དགོས་འདྲེ། འདྲ་བ་ཚད་མ་གིས་གྲུབ་དགོས་འདྲེ་ནི་མི་དེ་གི་རང་ད་རེས་དཔེ་ཟིག་འཇོག་རྒྱུ་ལག་ད་ནི་ཙམ་ཟིག་གི། དཔེ་དང་དཔེ་ཅན་ལ་ནི་དེ་གི་མཚུངས་ཆོས་མེད་ན་དེ་གི་དེ་འདི་འགྲུབ་ནི་མ་རེད། དེ་ན་མཚུངས་ཆོས་ཅི་རིགས་མ་གི་ཟེར་ན། ཐོགས་བཅས་དང་ནི་ཐོགས་མེད་གཉིས་ཀ་ལ་དཔེར་ན་ཐོགས་མེད་རྣམ་ཤེས་འདྲ་ཟིག་དེ་ཡིན་ན་ནི་རང་གི་དེ་གི་དེ་སྐྱེད་བྱེད་ཀྱི་རྒྱུ་དེ་གི་ད་རེས་རྣམ་ཤེས་དེ་གི་སྔ་མ་སྔོན་དུ་སོང་བ་ནི་རེད། དེའི་ཕྱིར་ན་དེའི་ཕྱི་མ་ཐམས་ཅད་པོ་ཡང་ནི་ཐོགས་མེད་འབའ་ཞིག་ཏུ་དེ་གི་རང་གི་རིགས་འདྲ་དེ་ལྟ་བུ་སྐྱེད་དགོས་འདྲེ། དེ་འཕྲོ་ཐོགས་བཅས་དེ་གི་དེ་དངོས་པོ་ཐམས་ཅད་པོ་ནི་དེ་གི་ད་ཡང་ ཐོགས་བཅས་ཀྱི་དངོས་པོ་དེ་སྐྱེ་སྐྱེད་ཀྱི་རྡུལ་རྣམས་ཀྱི་དེ་ལྟར་སྐྱེད་གོ་འདྲི། དེ་དེ་གི་དེ་ཤེས་བྱའི་ཁམས་འདི་ན་ནི་ཕུང་པོ་ལྔ་བོའི་ནང་འདི་ན་ནི་དེ་ལྟ་བུ་གཉིས་དེ་གི་ཆོས་གཉིས་དེ་གི་ད་རང་གི་ཆོས་ཉིད་ཀྱི་སྟོབས་ཀྱིས་ནི་དེ་གི་ཡོད་འདྲི། དཔེར་ན་འཇིག་རྟེན་གྱི་ཁམས་ན་ཚ་རེག་ཟིག་དང་གྲང་རེག་ཟིག་དེ་གཉིས་ཡོད་འདྲི་ནི་མ། རེག་བྱ་ཡིན་ན་ཕྱོགས་གཅིག་ཏུ་ཡང་ན་ཚ་བ་ཡང་ན་རེག་གྲང་བ་གི་ལོག་འགྱོ་མི་དགོས་དེ་འདྲ་ཡོད་འདྲི། ཡོད་འདྲི་རུང་། དེ་བཞིན་དུ་ནི་དེ་གི་ད་རེས་འདི་དེ་ལྟ་བུ་ཟིག་ཡོད་འདྲི། དེ་དེ་གི་ད་རེས་འདི་འདུས་བྱས་འདྲ་ཟིག་དེ་ཡིན་ན་དེ་གི་ད་གང་དང་གང་ཟིག་དེ་ཡིན་ན་དཔེར་ན་མདའ་ཡིན་ནོ་ཅོག་ཐམས་ཅད་པོ་ཧ་ར་འཕེན་སྐྱེད་ད་ནམ་མཁའ་ཧ་ར་འགྱོ་སྐྱེད་པོ་ལ་དེ་གི་ད་རྒྱུ་མཚན་དགོས་འདྲི་ནི་མ། མ་ར་ལྷུང་སྐྱེད་པོ་ལ་རྒྱུ་མཚན་དགོས་ནི་མ་རེད་ཟེར། ད་རག་རག་ཟིག་ཡིན་ན་ང་ཆ་གི་དེ་མོ་ཟེར་འདྲི། དེང་སང་གི་ཟེར་ལུགས་ཀྱི་དབང་དུ་བྱས་ན་དེ་མོ་ཟ་ཅིག་ཟེར། མ་ར་ལྷུང་སྐྱེད་པོ་ལ་རྒྱུ་ཟིག་དགོས་ཟེར་འདྲི། ད་ད་དེ་ད་རུང་ཅང་དྲག་གི། དེ་ཡིན་ཟིག་གི་དེ་གི་དེ་ཐོགས་བཅས་དང་ཐོགས་པ་མེད་པ་གཉིས་ཀ་ནི་མཚུངས་པ། མཚུངས། ཐོགས་བཅས་ཐོགས་མེད་གཉིས་ཀ་དེ་ལྟ་བུ་དེ་གི་ཡོད་ནི་རེད། ད་ནི་དེ་གི་ད་རེས་འདུས་བྱས་ལ་དེ་ལྟ་བུ་གི་མི་འདྲ། འདུས་བྱས་ཡིན་ན་དེ་གི་མི་རྟག་པ་ཟིག་ཏུ་དེ་གི་དེ་མ་ཡིན་པའི་དེ་གི་ཁོངས་འདུས་བྱས་ཀྱི་ཁོངས་ན་དེ་ལྟ་བུ་ཟིག་མེད་སོང་ནི་རེད། དེ་ཐོགས་བཅས་དང་ཐོགས་མེད་གཉིས་ཀ་ལ་དེ་ལྟ་བུ་གཉིས་ཡོད་ནི་ཟིག་གི་དེ་འཇོག་ག་ལ་ཐུབ། དེ་གི་གལ་ཏེ་དེ་མོ་ཟིག་ཐུབ་ནི་ཡིན་ན་དཔེར་ན་དེ་གི་གཡག་ལ་ད་མགོ་ན་རྭ་ཡོད་ས་ཟིག་དང་མེད་ས་ཟིག་གཉིས་ཡོད་གི་ནི། དེ་ཟིག་གི་མི་ལ་ཡང་དེ་ལྟ་བུ་གཉིས་ཡོད་དགོས་ཟེར་ནི་དེ་ཡ་བ་འདྲ་ཟིག་གི་ལོག་འགྱོ་ནི་དེ་རིགས་པ་ལྟར་སྣང་རེད་ཟེར། དེ་གི་ཐོགས་བཅས་ཐོགས་མེད་དུ་མཚུངས་པ་ཡིས། ཐར་པ་གསུམ་གྱིས་འདིར་མི་གནོད། འདིར་མི་འགོད་ཟེར། འདིར་མི་འགོག་ཟེར། དེ་ཡན་ཆད་དེ་ནི་དེ་གི་དེ་ལྟོས་མེད་ཀྱི་གཏན་ཚིགས་ཟེར་གྱི་བོ་དེ་རེད། ད་ལྟོས་མེད་ཀྱི་གཏན་ཚིགས་དེ་གི་འདུས་བྱས་ཐམས་ཅད་པོ་མི་རྟག་པའི་རང་བཞིན་ཅན་དུ་སྒྲུབ་བྱེད་དེ་རེད། དེ་གི་དེ་རྒྱུ་གཞན་གང་ལའང་ལྟོས་དགོས་ནི་མ་རེད། རང་གི་སྐད་ཅིག་གཉིས་པའི་གནས་སྐབས་ན་འཇིག་ནི་རེད་ཟེར་ནི། ད་དུང་དངོས་སྟོབས་ཀྱི་ཚད་མའི་སྒོ་ནས་ཡང་དེ་གི་དེ་སྒྲུབ་ཀྱི་ཡོད་རེད། དངོས་སྟོབས་ཀྱི་དེ་གི་ངར་ཤེས་ཀྱི་ཚད་མ་གི་སྒྲུབ་ནས་ནའང་དེ་གི་དེ་སྒྲུབ་ཀྱི་ཡོད་ནི་རེད། ཁ་སང་བཤད་ཀྱི་བོ་དེ་རེད། དེ་གི་དེ་འདི། ད་རེས་ང་ཞིག་གི་མིག་གི་ད་སྐད་ཅིག་སྐད་ཅིག་ཡིན་པ་དེ་དེ་གི་དེ་བལྟས་ན་ནི་དེ་གི་མི་མཐོང་གི། ད་ནི་དེ་གི་འདི་ཡར་དེ་གི་རྒྱ་ཆེན་པོ་ལ་དེ་གི་སྐྱེས་ནས་ནི་དེ་གི་བལྟས་ནས་ནི་ལྟ་ཆོག་ནི་རེད། དེ་གི་དགེ་འདུན་ཆོས་འཕེལ་གི་དེ་གི་དེ་གསུངས་ཡོད། དཔེར་ན་རྡུལ་ཕྲ་རབ་ཡང་ནི་རི་རབ་ལྟར་དུ་ནི་དེ་གི་རྒྱང་ཤེལ་གི་ཡར་སྐྱེས་ནས་ལྟ་ནི་རེད་གསུངས། དེ་གསུངས་རྒྱུ་དེ་དེ་གི་དོན་ལ་གནས་རེད། དེ་འདྲ་བའི་ཁྱེད་རང་ད་ནི་དེ་གི་ལྟ་གོ་ནི་སྐད་ཅིག་སྐད་ཅིག་གི་ནི་དེ་གི་དེ་ཤིན་ཏུ་ནས་ཀྱང་ཕྲ་བ་ཟིག་གི་ནང་ན་སྐྱེ་འགག་བྱེད་དགོས་ཀྱི་བོ་དེ་མཐོང་ནི་རེད། དེའི་ཕྱིར་ན་དེ་དོགས་པ་ཅང་དགོས་ནི་མ་རེད། དེའི་ཕྱིར་ན་རིགས་པ་གང་གྲུབ་ནི་རེད། དེ་སྐད་ཅིག་སྐད་ཅིག་གི་འདུས་བྱས་ཡོངས་སུ་རྫོགས་པ་ཁ་ཚང་མི་རྟག་པའི་དེ་གི་རང་བཞིན་ཅན་ཟིག་རེད་གསུངས། དེ་གསུངས་རེད། ད་མི་རྟག་པ་རྣམས་ཀྱི་དེ་གི་འདུས་བྱས་རྟག་པ་ཡིན་ཟེར་ས་དེ་ཆ་ག་ནི་ད་བཅོམ་ལྡན་འདས་ཀྱི་རིགས་པ་གི་ད་ལོག་གནོད། ད་ནི་བཅོམ་ལྡན་འདས་ཀྱི་རིགས་པ་མ་དགོས། དེའི་ཕྱིས་གི་དེང་སང་གི་རིགས་པ་ལྟ་བུ་དེས་ཀྱང་ནི་དེ་ཆ་ག་གནོད་ཀྱང་རེད། ད་རྟག་པ་ཟིག་གང་ན་བོ་ཐམས་ཅད་པོ་མི་རྟག་པའི་ལོག་བསྡད་ཀྱང་རེད། དེ་མོ་ཟིག་རེད། བཅོམ་ལྡན་འདས་ཀྱིས་དེ་གི་དེ་གསུངས་པ་ཐམས་ཅད་པོ་ལ་ནི་ཐམས་ཅད་པོ་ནི་དེའི་དག་བྱེད་དང་ནི་དེའི་སྒྲུབ་བྱེད་ལྟ་བུ་མ་གཏོགས་པ་དེ་ལ་གནོད་བྱེད་ཚིག་གཅིག་ཀྱང་ཡོད་ནི་མ་རེད། དེ་ཡང་ཧ་གོ་དགོས་རེད། དེ་ཇི་ལྟ་བ་བཞིན་དུ་ཤེས་དགོས་རེད། དེ་ཟིག་གི་དེ། དེ་གི་ཐར་པ་གསུམ་གྱིས་འདིར་མི་འགོག་གསུངས་སོ། དེ་གི་བྱ་རོག་དཀར་པོ་བྲིས་པ་ལྟར། དངོས་པོ་རྟག་པ་མི་འགལ་ཟེར་ཟེར། ད་འདི་མན་ཆད་ཀྱི་གནོད་པ་ཅན་གྱི་དེ་གི་གཏན་ཚིགས་ཟེར་འདྲ། གནོད་པ་ཆི་ཟིག་གི་གནོད་པ་ཡིན་ནི་རེད་ཟེར་ནི་ཡིན་ན། ད་འདུས་བྱས་ཀྱི་དངོས་པོ་འགའ་ཞིག་དེ་གི་དེ་རྟག་པ་རེད་ཟེར་ཀྱང་འདི་དེ་ལ་ཚད་མའི་གནོད་བྱེད་སྐྱོན་འདྲ་ནི། དེ་གི་རྟག་པ་ཡིན་ན་དེ་ལ་ཚད་མའི་གནོད་བྱེད་སྐྱོན་འདྲ། ད་དེ་གི་ཁྱད་པར་དུ་ཡང་ནི་དེ་གི་འདི་ན་དབང་ཕྱུག་དེ་གི་རྟག་པ་ནི་རྟག་པ་ཡང་ཡིན་ལ་དེ་གི་བྱེད་པ་པོ་ཡང་ཡིན་ཟེར་འདྲ། འོ་གང་རྟག་པ་ཡིན་ན་བྱེད་པ་པོ་ཡིན་པ་ལ་ཚད་མའི་གནོད་པ་ཡོད་པ་དང་། གང་བྱེད་པ་པོ་ཡོད་ན་མི་འགྱུར་བའི་རྟག་པ་ཡིན་པ་ལ་ཚད་མའི་གནོད་པ་ཡོད་པའི་ཕྱིར་ན་དེ་གི་འདི་མྱིང་གནོད་པ་ཅན་གྱི་དེ་གི་གཏན་ཚིགས་ཟེར་ཡི་ད་ནི་དེ་གི་དེ་རེད། དེ་འདི་དེ་གི་ད་མི་རྟག་དབང་ཕྱུག་པ་རྣམས་ཀྱིས་ཟེར་ནས་ན་དེ་གི་བྱ་རོག་ཡང་ནི་དེ་གི་སྤྱིར་བཏང་དེ་གི་དེ་ནག་པོ་རེད། ད་ནི་དཀར་པོ་ཡང་ཆ་རེ་ཆ་རེ་ཡོད་རེད། དེ་བཞིན་དུ་དངོས་པོ་ཡང་ནི་དེ་གི་སྤྱིར་བཏང་ལ་དེ་གི་ད་དངོས་པོ་ཆ་ག་དེ་གི་མི་རྟག་པ་རེད། ད་ནི་དེ་གི་དངོས་པོ་ཡིན་ནོ་ཅོག་ཐམས་ཅད་པོ་མི་རྟག་པ་མ་རེད། དབང་ཕྱུག་ལྟ་བུ་དེ་གི་འགའ་རེ་རྟག་པ་རེད་ཟེར་ཏེ་དངོས་པོ་རྟག་པ་མི་འགལ་གི་ཟེར་ནས། དེ་ཡང་ཐམས་ཡ་དེ་ན་དེ་གི་ཡ་ལྷ་ཚང་གི་དཔེ་འཇོག་འཇོག་ཡོད་འདྲ། རང་ང་དེ་མོ་དཔེ་རེ་འཇོག་གི་ལོ་ནི་ཙམ་ཟིག་གི་ཉན་ནི་མ་རེད། དེ་མོ་དཔེ་ཟིག་ད་འཇོག་གི་ཆི་རེ་བཞག་བཞག་ཡིན་ནི་རེད། ད་ནི་འོན་ཀྱང་དཔེ་དང་དཔེ་ཅན་གཉིས་ཀ་ཐམས་ཅད་ཀྱི་འོ་དེ་རེད། དེ་གི་དེ་ཕྱོགས་གཅིག་ནས་ད་གང་གི་ཐད་ཀྱི་དཔེ་འཇོག་གི་ཡོད་ན་ད་ཐམས་ཅད་པོ་འདྲ་དགོས་ནི་མ་རེད། ད་དེའི་ཆ་ནས་ངེས་པར་དུ་འདྲ་ཆོས་ཚད་མས་གྲུབ་སྟོན་དགོས་འདྲ་ནི་མ་རེད། རང་གཅིག་ཏུ་འདྲ་ཆོས་ཚད་མས་མ་གྲུབ་ན་ཁ་གི་རང་དེ་མོ་ཟིག་ཏུ་འཇོག་གི་འདུག་ཀྱི་ལུས་ལོན་དེ་མོ་ཟིག་ཏུ་དཔེ་དེ་མོ་ཟིག་འཇོག་གི་ལག་གི་ཆ་ག་འགྲུབ་འགྱོ་ནི་ཡིན་ན་ད། དེ་དེ་གི་ད་རྩ་མོ་ཡིན་ནི་རེད། དེ་དཔེར་ན་སྒྲ་ལུས་ཅན་མ་ཡིན་པའི་ཕྱིར་ན་སྒྲ་མཉན་བྱ་རེད་ནི་དེ་ཟིག་ནམ་མཁའ་ཡང་མཉན་བྱ་རེད་ཟེར་བཞག་ན་དེ་གི་ཆོག་དེ་ཡོད་ནི། ཡང་ན་དེ་འདྲའི་དེ་གི་ནམ་མཁའ་ལ་ནི་དེ་གི་དེ། ད་རེས་འདི་གི་འདི་དབྱིབས་དང་ཁ་དོག་དེ་ལྟ་བུ་དེ་འདྲའི་དེ་གི་མེད་པའི་ཕྱིར་ན་དབྱིབས་དང་ཁ་དོག་དེ་གི་མིག་གིས་མཐོང་རྒྱུ་ཅན་དེ་ལྟ་བུ་ཟིག་ཏུ་མེད་པའི་ཕྱིར་ན་མེད་པ་རེད། དེ་གི་རྟག་པ་ཡང་རེད། དེའི་ཕྱིར་ན་སྒྲ་ཡང་ནི་དེ་གི་དེ་རྟག་པ་རེད། སེམས་ཡང་ནི་རྟག་པ་རེད། ད་དེ་རུ་རྫས་བཞག་ན་འགྲུབ་རྒྱུ་རེད། དེ་རང་དཔེ་ཟིག་འཇོག་གི་ལོ་ནི་ཙམ་ཟིག་གི་འགྲུབ་ནི་ཡིན་ན། ད་ནི་འདི་དག་གི་དེ་གི་ད་མི་རྟག་པ་རྣམས་ཀྱི་དེ་གི་རྟོག་གེ་ཆ་ག་དེ་ལྟ་བུ་ཡིན་ནི་རེད། དེ་གི་ད་མཐུན་ཕྱོགས་ལ་ནི་དེ་གི་དེ་མཐོང་བ་ཙམ་གྱིས་ནི་དེ་གི་ཡོད་པར་འཛིན་པ་དང་། མི་མཐུན་ཕྱོགས་ལ་ནི་མ་མཐོང་བ་ཙམ་གྱིས་ནི་དེ་གི་ལྡོག་ཁྱབ་གྲུབ་པར་འདོད་པ་དེ་མོ། འོག་ན་ནི་དེ་གི་ཚུལ་གཅིག་ནས་ནི་དྲུག་གི་བར་ཉི་ཚེའི་ཚུལ་བཞིན་འདོད་པ་འཁྲུལ་ཟེར་ཞིག་ད་ཚོད་ན། མི་རྟག་པ་རྣམས་ཀྱི་དེ་མོ་ཚུལ་ལྟར་སྣང་མི་མང་བོ་ཁས་བླངས་པ་རེད། དེའི་ཕྱིར་ན་རྟོག་གེ་ཚུར་མཐོང་གི་ལུགས་ལ་ཡང་ནི། དེ་ལྟ་བུ་གནོད་པ་དང་བཅས་པ་མང་བོ་ཁས་ལེན་རེད། མི་རྟག་པ་རྣམས་ཀྱི། དེའི་ཕྱིར་ན་འདི་ན་ཡང་རང་དཔེ་ཟིག་བཞག་གི་ཁྱེར་འོང་ད་ནི་དེ་དང་འདྲ་ནི་རེད་ཟེར་རེད། བྱ་རོག་དཀར་པོ་སྤྲུལ་པ་ལྟར་དངོས་པོ་རྟག་པ་མི་འགལ་ཟེར་ཟིན། ད་དེ་ལ་གནོད་པ་བརྗོད་འདྲི་དག་རྟགས་དེས་དོན་བྱེད་མི་ནུས་ན་དངོས་མེད་ཡིན་ཕྱིར་དོན་ལ་མཐུན། ད་དེས་དེ་ལྟ་བུའི་དག་རྟག་པ་དབང་ཕྱུག་དེས་དོན་བྱེད་ནུས་ནི་རེད་ད་དོན་བྱེད་ནུས་ནི་མ་རེད་ཟེར། གལ་ཏེ་དེས་དེ་འདྲའི་དག་དོན་བྱེད་ནུས་ནི་རེད་ཟེར་ནི་ཡིན་ན་ནི་དག་དོན་བྱེད་ནུས་ནི་མ་རེད་ཟེར་ནི་ཡིན་ན་ནི་དག་ད་དངོས་མེད་རེད་ཟེར། དེ་ནི་དངོས་མེད་ཡིན་པའི་ཕྱིར་ན་ནི་དག་དེ། ད་རེས་དག་འདི་དངོས་མེད་ཡིན་ཕྱིར་དོན་ལ་མཐུན་ཟེར། ད་རང་དག་ཁྱོད་ཅག་གི་དག་དེ་མྱིང་རྟག་པ་ཟེར་མྱིང་བཏགས་ད་ནི་རེད། བྱེད་པ་པོ་ཟེར་མྱིང་བཏགས་འདྲེ། ཁོ་བོ་ཅག་གི་ད་རེས་དབང་ཕྱུག་ཟེར་མྱིང་བཏགས་འདྲེ། ཁོ་བོ་ཅག་གི་དེ་མྱིང་དག་དེ་དངོས་མེད་དོན་བྱེད་ནུས་སྟོང་ཟེར་ཡི་ད་ནི་མིང་འདོགས་ནི་རེད། དེ་མྱིང་ཙམ་མ་གཏོགས་པ་དོན་གི་ཐོག་ནས་ཁྱད་པར་ཅང་མ་གི་སོང་འདྲེ། དངོས་མེད་ཡིན་ན་ཡིན་ཕྱིར་དག་དོན་ལ་མཐུན། དེ་ནུས་ཏེ་འགྱུར་ན་རྟག་པ་ཉམས་ཟེར་ཡི་ད་ནི་གལ་ཏེ་དོན་བྱེད་ནུས་ནི་རེད་ཟེར་ག་ཅི་ད། དོན་བྱེད་ནུས་ནི་ཡིན་ན་ངེས་པར་དུ་ནི་དག་ད་འགྱུར་བ་ཅན་ཟིག་ཡིན་དགོས་འདྲེ་ནི་མི་དག་འགྱུར་བ་མེད་ན། ད་ཁ་ཉན་ནི་མ་རེད། དག་དེ་འགྱུར་བ་མ་འོང་ན་དག་ད་རེས་འདི་འགྲུབ་ནི་མ་རེད་ནི། དེའི་ཕྱིར་ན་དག་རྟག་པ་ཡིན་པ་ཉམས་ཟེར་འདྲེ། དེ་དེང་སང་གི་མུ་སྟེགས་པ་རྣམས་ཀྱིས་ད་ནི་དབང་ཕྱུག་བྱེད་པ་པོ་ཡིན་ཟེར་བོ་འདྲེ། ད་རྟག་པ་དེ་ལ་ཡིན་ཟེར་མ་གི་དེ་ཆེ་གི་དག་ནི་མི་དག་དབང་ཕྱུག་བྱེད་པ་པོ་ཡིན། སྣོད་བཅུད་ཐམས་ཅད་པོ་ཡང་དབང་ཕྱུག་གི་དེ་འདྲ་དག་སྣོད་ཐམས་ཅད་པོ་ཡང་དབང་ཕྱུག་གིས་བྱས་ནི་རེད། བཅུད་རྣམས་ཀྱང་ནི་དག་དབང་ཕྱུག་གིས་ནི་དག་དེ་བྱས་ནི་རེད། དེ་འདྲ་དང་པོ་དབང་ཕྱུག་གིས་དག་མི་བྱས། དེ་འདྲ་དག་མི་རྣམས་ལ་དག་བཟའ་བའི་བྱ་བའི་བཟའ་རྒྱུའི་དོན་དག་དེ་འདྲ་དག་དུད་འགྲོ་ཆ་ག་བྱས་ཁ་ཟས་ཀྱི་ཆེད་དུ་ནི་དེ་ཟེར་འདྲ། དག་ང་ཆེ་གི་ད་རེས་འདི་འདི་ནང་ན་ཡང་དག་ཚད་མའི་དེ་ཆ་གི་ཕྱོགས་སྔ་ཆ་གི་གོ་ནི་ནང་གསུངས་ཡོད། དག་བྲམ་ཟེ་ཕོངས་པའི་ཚེ་ན་འཚེ་བ་ཆོས་སུ་སྨྲ་བ་རེད། བྲམ་ཟེ་ཆ་གི་ཁུར་ཆ་གི་དེ་འདྲ་དག་འཚེ་ཡི་དག་ལྟོ་གི་ཁྱེར་འོང་དུས་དག་རྐུ་བ་ཆོས་སུ་སྨྲ། བྲམ་ཟེ་ཕོངས་ཚེ་རྐུ་བ་ཆོས་སུ་སྨྲ་ཟེར་གྱི་ཡོད་དེ་རེད། དག་དེ་ཤ་ཟ་བསམ་འོང་ཟིག་གི་དག་ད་དག་དེ་ད་རེས་འདི་དབང་ཕྱུག་གི་དབང་ཕྱུག་ཟེར་ཡི་ད་མིང་འདོགས་གི་ཡོད་ནི་མེད་ནི་ཅི་རིགས་པ་ཡོད་གི། ད་ནི་དག་ད་དུད་འགྲོ་ཆ་ག་ནི་མིའི་ཁ་ཟས་གི་ཕྱིར་དུ་ནི་དག་བྱས་ནི་རེད་ཟེར། དེ་ལྟ་བུ་ཟེར་འདྲི་ད་ནི་འོན་ཀྱང་དེ་ཞིག་གི་རྟག་པ་ཡིན་དོན་ཅང་གོ་ནི་ཟེར་མ་གི། ད་དེ་ཟིག་གི་འདི་ན་དེའི་ཐོག་ཏུ་བོ་ད་རུང་ལྷག་མོ་དག་རྟག་པ་ཡང་ཡིན་ཟེར་ཡི་ཁྱེར་འོང་ནང་འགལ་ཁས་བླངས་འོང་ནི་རེད། དག་དེ་ནུས་ཏེ་འགྱུར་ན། གལ་ཏེ་འགྱུར་ན་རྟག་པ་ཡིན་པ་དག་དེ་ཉམས་འགྱོ་གསུངས། འགྱུར་བ་མེད་ན་བྱེད་པ་འགལ་ཟེར་ཡི་ད་ནི་གལ་ཏེ་སྔོན་དང་ནི་ཕྱི་མའི་གནས་སྐབས་གཉིས་ཀ་ནི་དག་དེ་འགྱུར་བ་ཡོད་ནི་མ་རེད་ཟེར་ནི་ན། འོ་ན་དག་དབང་ཕྱུག་གིས་དག་ཐམས་ཅད་པོ་བྱས་ནི་ནི་རེད། འགྱུར་བ་བྱེད་པ་པོ་ལ་ནི་འགྱུར་བ་ཡོད་ནི་མ་རེད་ནི། དེ་ཡིན་ན་དུས་གསུམ་ཐམས་ཅད་པོ་ཅིག་ཅར་དུ་ནི་དག་བྱེད་པར་ཐལ་ནི་རེད་ནི། དེ་ཡིན་ན་འདས་དང་མ་འོངས་ཟེར་གྱི་གཏན་ནས་ཡོང་བ་མ་འོངས་པའི་དག་དེ་དངོས་པོ་ཐམས་ཅད་པོ་ཡང་ད་ལྟ་ཡོད་པར་ཐལ་བའི་དག་དེ་སྐྱོན་འདི་དག་ཡོད་ནི་རེད། དེ་ཡོད་འདྲེ་གསུངས་རེད། ད་དེ་ཟིག་གི་ད་ལྟ་གལ་ཏེ་མ་འོངས་པའི་དངོས་པོ་ཆ་ག་ད་ལྟ་དག་དབང་ཕྱུག་གིས་མི་བྱེད་ནི་ཡིན་ན། འོ་ན་གཏན་ནས་མི་བྱེད་པར་ཐལ་བའི་སྐྱོན་ཡོད་འདྲེ། དེ་རྟག་པ་རེད། དག་དེ་མི་བྱེད་པའི་དག་དེ་ངོ་བོ་དེ་ལས་ནམ་ཡང་འགྱུར་ཉན་ནི་མ་རེད་ནི་མི་དག་དེ་དེ་མི་བྱེད། སྔར་མི་བྱེད་ལ་ད་བྱེད་ནི་ཡིན་ཟིག་གི་དེ་ངོ་བོ་ལ་འགྱུར་བ་སོང་བའི་ཁྱེར་འོང་ད་མི་རྟག་པའི་ལོག་འགྱོ་ནི་ནི་དག་འགྱུར་བ་མེད་ན་བྱེད་པ་ཡིན་པ་དེ་འགལ་ནི་ཕྱིར་ན་བྱ་བ་དེ་བྱེད་དགོས་ནི་བཟུང་སྟེ། རང་ང་ཟུར་ཟུར་ར་བསྡད་བསྡད་ནི་ཙམ་ཟིག་གི་བྱ་བ་ཟིག་བྱེད་མཁན་ཉན་ནི་མ་རེད། དག་དེ་དག་དཔེར་ན་རྐང་བའི་འདེགས་འཇོག་ཟིག་དང་ཅ་ཁ་ཟིག་ཅ་ལག་ཟིག་ཡར་འཇོག་མར་འཇོག་ཟིག་དགོས་ན་ལག་ཁ་གི་ཅི་མི་འགུལ་ཁྱེར་འོང་ཐབས་ཟིག་ཡོད་ནི་མ་རེད། དེ་དེ་ཟིག་གི་དེ་ལྟ་བུའི་སྒོ་ནས་དག་འགྱུར་བ་མེད་ན་བྱེད་པ་ཡིན་པ་འགལ་འདྲེ་གསུངས། བྱེད་པ་འགལ་གསུངས། ད་དེ་ལ་རྟགས་བཀོད་ནི་རེད། དག་དེའི་གནོད་བྱེད། གང་གང་བྱེད་མིན་དེ་དངོས་མིན། མཁའ་བཞིན་བྱེད་པའམ། མཁའ་བཞིན་རྟག་པའང་བྱེད་པས་སྟོང་གསུངས་རེད། དངོས་པོ་གང་དག་བྱེད་པ་མེད་པ་ཡིན་ན། བྱེད་མིན་དེ་དངོས་མེད་གསུངས་རེད། ད་དངོས་པོ་གང་ཞིག་ད་རེས་འདི་ཆོས་གང་ཞིག་ཟེར། ད་ག་དེ་བྱ་བ་མི་བྱེད་པ་ཡིན་ན་དེ་དངོས་མེད་ཡིན་པས་ཁྱབ་སྟེ་གསུངས་རེད། གང་ད་ག་བྱ་བ་མི་བྱེད་པ་ཡིན་ན་དངོས་མེད་ཡིན་པས་ཁྱབ། གང་བྱ་བ་བྱེད་མི་ནུས་པ་ཡིན་ན་དངོས་མེད་ཡིན་པས་ཁྱབ་སྟེ། དཔེར་ན་ནམ་མཁའ་བཞིན་གསུངས་རེད། རྟག་པའང་བྱ་བ་བྱེད་པས་སྟོང་ངོ་ཟེར་ཡི་ད་ནི་དེ་ཁ་སང་གོང་དུ་ནི་དེ་གང་ཡོད་དེ་འཇིག་ཟེར་སྐབས་ན་བཤད་པ་བཞིན་དུ་ནི། དེ་དག་ཆོས་མཐུན་པ་ཅན་གྱི་ངག་སྦྱོར། དེའི་ནང་གི་ཡང་དག་ད་རེས་དེ་རྟགས་དང་ནི་དག་ད་རེས་ཁྱབ་པ་གཉིས་ཀའི་ནང་གི་ཁྱབ་པ་སྔོན་དུ་འགྲོ་བ་ཅན་གྱི་ནི་དག་གཏན་ཚིགས་ཟིག་བཀོད་དེ་ཁྱེར་འོང་ད་ནི་དེ་དག་རྟག་པ་དོན་བྱེད་ནུས་སྟོང་དུ་དག་སྒྲུབ་ནི་རེད། དག་མཁའ་བཞིན་རྟག་པའང་བྱེད་པས་སྟོང་ཟེར་ཡི་ད་ནི་དག་དབང་ཕྱུག་རྟག་པ་དེའང་བྱེད་པས་སྟོང་དགོས་པའི་ཕྱིར་ཟེར། ད་དེའི་ཚུལ་ངོས་བཟུང་བ་རེད། དག་ཚུལ་ངོས་བཟུང་ན་དང་པོ་ཆོས་ཅན་ངོས་འཛིན་རེད། དེ་ནི་ཆོས་ཅན་རྟག་པའི་གཞན་སེལ་ཡིན། དངོས་པོ་འགའ་ཉིད་བསྒྲུབ་བྱའི་ཆོས་གསུངས་རེད། ད་ཐོག་མར་དག་ཆོས་ཅན་འདི་གང་འཇོག་ནི་རེད་ཟེར་ན་དག་དབང་ཕྱུག་གི་རང་མཚན་ན་འཇོག་ནི་རེད་ཟེར་ན། དབང་ཕྱུག་གི་རང་མཚན་དོན་གྱི་ཐོག་ན་མ་གྲུབ་པའི་ཕྱིར་ན་ནི་དག་དབང་ཕྱུག་གི་རང་མཚན་ལ་ཡང་འཇོག་ནི་མ་རེད། འོ་ན་དག་གཞན་སེལ་རྐྱང་བ་ཟིག་ལ་དག་གཞན་སེལ་མ་ཟེར་ད་བློ་ངོ་ན་ནི་དག་ཡོད་པའི་དོན་སྤྱི་རྐྱང་བ་ཟིག་ལ་འཇོག་ནི་རེད་ཟེར་ན་ནི་དག་ད་དོན་སྤྱི་རྐྱང་བ་ཟིག་ལ་ད་ནི་དག་དེ་འཇོག་ན་དེ་ཡང་ཉན་ཡོད་ནི་མ་རེད། དག་དེ་ན་ཇི་ལྟ་བ་ཟེར་དགོས་ནི་ཟེར་ན་གཞན་སེལ་དེ་ཡིན་དགོས་ནི་རེད་གསུངས། གཞན་སེལ་ད་དོན་སྤྱི་གཉིས་ཀ་ཆི་ཟིག་ཁྱད་པར་བ་གི་ཟེར་ནི་ཡིན་ན། ད་དོན་གི་ཐོག་ནས་གཞན་སེལ་ད་དོན་སྤྱི་གཉིས་ཀ་ཁྱད་པར་མ་གི། གཞན་སེལ་ཡིན་ཟིག་གི་དོན་སྤྱི་ཡིན་ནི་རེད། དོན་སྤྱི་ཡིན་དུས་དག་གཞན་སེལ་ཡང་ཡིན་ནི་རེད། དག་རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་རེད་ད་སྐྱོན་རེད། དེ་མོ་ཟེར་མ་ད། འོན་ཀྱང་དག་ངོས་འཛིན་པའི་གནས་སྐབས་ན་དག་ལ་ལས་གཅིག་དེ་འདྲ་དག་གཞན་སེལ་མ་ཡིན་པའི་དོན་སྤྱི་རྐྱང་བ་རེད། དག་ངོས་བཟུང་ད་ནི་ཡོད་འབྲས་བུ་སྔར་པའི་ནང་ན། དཔེར་ན་དེ་འདྲའི་དེ་དོན་གྱི་གནས་ཚུལ་གྱི་དབང་དུ་བྱས་ན་ཀ་བ་ཡིན་ན་མི་རྟག་པ། སྒྲ་ཡིན་ན་མི་རྟག་པ་ཡིན་པས་ཁྱབ་གི་ད་ནི། དོན་ལ་གནས་ཚུལ་དེ་ལྟ་བུ་ཟིག་ཡིན་པས་ཁྱབ་གི་ན་ནི། འོན་ཀྱང་དེ་འདྲའི་དེ་སྒྲ་ངོས་འཛིན་པའི་གནས་སྐབས་ན་དེ་ད་རེས་དེ་འདི། གྲངས་ཅན་པ་ལ་སོགས་པས་ཀྱང་ནི་དེ་སྒྲ་རྟག་པ་ཉིད་དུ་དེ་ཁས་བླངས་ད་ནི་དེ་མོ་ཡོད་རེད། དོན་གྱི་ཐོག་ན་གནས་ཚུལ་ལ་དེ་ལྟ་བུ་ཡིན་ན་དེ་ངོས་འཛིན་པའི་གནས་སྐབས་ན་ཆ་གི་ངོས་ཟིན་མ་ཟིན་ཅི་རིགས་པ་བོ་འདྲེ་ནི། དེ་འདྲ་ཟིག་གི་འདི་ན་ཡང་ནི་དེ་ཕྱིར་གི་དེ་ད་རེས་སྤྱི་ཡིན་ན་དོན་སྤྱི་ཡིན་ན་གཞན་སེལ་རེད། དེ་རྣམ་དག་ཅིག་ཏུ་བྲིས་པ་ཟིག་དེ་ཡིན་ནི་རེད་ད་ནི། འོན་ཀྱང་དེ་འདྲའི་དེ་དོན་སྤྱི་ངོས་འཛིན་པའི་གནས་སྐབས་ན་འགའ་ཞིག་གི་བོད་སྔ་རབས་པའི་དེ་འགའ་ཞིག་གི་ནི་དེ་སྤྱི་རྐྱང་བ་དེ། ད་རེས་འདི་ངོས་བཟུང་བ་འདི་དེ་ཡིན་ན་དེ་སྤྱི་རྐྱང་བ་ངོས་བཟུང་ན་དེ་ལ་དགག་སྒྲུབ་བྱས་ན་དེ་དོན་གྱི་ཐོག་ནས་དགག་སྒྲུབ་དེ་མི་བྱེད། བྱེད་པ་ལ་ནི་དེ་གོ་མི་ཐུབ་ནི་རེད་ནི། དེ་ཕྱིར་ན་དེ་སྤྱི་རྐྱང་བ་དེ་འཇོག་རྒྱུ་མ་རེད། ད་དེ་ཟིག་གི་ཐོག་མཐའ་བར་གསུམ་དུ་འདི་དེ་དགག་སྒྲུབ་བྱེད་པའི་གནས་སྐབས་ན་རྣམ་པ་ཀུན་ཏུ་ནི་དེ་དོན་རང་མཚན་ལའང་དགག་སྒྲུབ་མི་བྱེད། སྤྱི་རྐྱང་བ་ལ་ཡང་དགག་སྒྲུབ་མི་བྱེད། སྤྱི་དང་རང་མཚན་གཅིག་ཏུ་འདྲེས་པའི་གཞན་སེལ་དེའི་སྟོབས་ཀྱིས་དགག་སྒྲུབ་བྱེད་ད་ཟེར་གྱི་འོ་དེ། འདི་ཚད་མ་རིགས་གཏེར་གྱི་ནི་དེ་དབུ་ནས་ཞབས་ཐམས་ཅད་པོ་ནི་དེ་ལྟ་བུ་ཏག་ཏག་གི་གསུང་བོ་འདྲ་གང་གི་སྐབས་ན་ཡིན་ན་དང་། དེ་དེ་ཟིག་གི་འདིའི་སྐབས་སུ་ཡང་ནི་དེ་གཞན་སེལ་དེ། དེ་ཆོས་ཅན་ན་འཇོག་དགོས་ནི་རེད། ཆོས་ཅན་འདི་དེ་དབང་ཕྱུག་གི་གཞན་སེལ་དེ། དབང་ཕྱུག་རྟག་པའི་དེ་རྟག་པའི་གཞན་སེལ་ད། དབང་ཕྱུག་གི་ད་རེས་འདི་བྱེད་པ་པོ་རྟག་པའི་རང་བཞིན་ཅན་གྱི་གཞན་སེལ་དེ་འཇོག་དགོས་འདྲ་གསུངས་ཏེ། དོན་གྱི་ཐོག་ན་ཡོད་མ་འདི་གཞན་སེལ་ཕྱིན་ཅི་ལོག་པ་རེད། དེ་ཆོས་ཅན་ན་འཇོག་དགོས་འདྲ་གསུངས། དེ་འཕྲོ་བསྒྲུབ་བྱ་གང་རེད་ཟེར་ན་དེ་དངོས་པོ་བཀག་ཉིད་བསྒྲུབ་བྱའི་ཆོས་ཟེར་འདྲ་དེ་དངོས་པོ་ཨ་རབ་བཀག་པ་དེ་དེ་དངོས་པོ་དེ་ད་དོན་བྱེད་ནུས་པ་གི་དངོས་པོ་དེ་དགག་བྱ་རེད། དེ་བརྫིས་ན་ཆོག་གི། དེ་ཧ་རབ་དགག་པའི་སྟོབས་ཀྱིས་ནི་བསྒྲུབ་བྱ་དེ་ནི་དེ་ད་དེ་ལ་དོན་བྱེད་ནུས་སྟོང་ཡིན་རྒྱུ་དེ་སུ་རུ་བསྒྲུབ་ནི་རེད་དེ། དོན་བྱེད་ནུས་སྟོང་ཡིན་པ་དེ་དེ་བསྒྲུབ་ནི་རེད་གསུངས་རེད། ད་དེ་ཟིག་གི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་གསུངས་པ་ལྟར་དུ་ནི་དེ་ད་རེས་འདིའི་བསྒྲུབ་བྱ་དང་ནི་རྟགས་གཉིས་ཀ་ནི་རྣམ་བཅད་དེ་མེད་དགག་ཟིག་ཏུ་བཀོད་ཀྱི་ཡོད་ནི་ན། ཆོས་ཅན་དེ་ཡང་ནི་དེ་ད་ད་རེས་འདིའི་མ་གྲུབ་པ་ཟིག་དོན་རང་མཚན་གྱི་སྟེང་ན་རང་མཚན་གྱིས་དེ་དེ་མ་གྲུབ་པ་ཟིག་དེ་ཡིན་ནའང་ནི་དེ་ལ་དེ་ཆོས་ཅན་མ་གྲུབ་པའི་མ་གྲུབ་པའི་གཏན་ཚིགས་ཟེར་ནི་མ་རེད། དེ་འདྲ་དེ་བསྒྲུབ་བྱ་དང་ནི་དེ་དེ་རྟགས་གཉིས་ཀ་ཡོངས་གཅོད་ཀྱི་སྒོ་ནས་དེ་གྲུབ་རྒྱུ་ཅན་གྱི་དེ་ལྟ་བུའི་དེ་དེ་ཆོས་ཟིག་ཏུ་བཀོད་ནི་ཡིན་ན། དེ་འདྲ་ཆོས་ཅན་དེ་ཡང་ནི་དེ་དེ་ད་རེས་འདི་གྲུབ་པ་ཟིག་ཏུ་དགོས་འདྲ་ནི་མི། ཐ་སྙད་དུ་གྲུབ་ནི་ཟིག་དགོས་འདྲ་ནི་མི། དེ་དེ་མ་གྲུབ་ནས་བཟུང་སྟེ་ད་ཐ་སྙད་དུ་བརྫིས་ན་ད་ནི་ཡང་དབུ་མའི་ཟེར་ཟེར་དེ་ཉིད་ཧྲེ་དོན་འདྲ་ནི་མི། དེ་དོན་གྱི་ཐོག་ན་དོན་དམ་པར་ཟེར་གྱི་པོ་རེད། མདོ་སྡེ་པའི་ཟེར་ལུགས་འདི་དེ་དེ་ད་རེས་གྲུབ་ནི་ཟིག་ཏུ་དགོས་འདྲ། དོན་བྱེད་ནུས་པ་ཟིག་དགོས་འདྲ་ནི་མི། དེ་དེ་མིན་ན་དེ་དེ་ཆོས་ཅན་མ་གྲུབ་པའི་མ་གྲུབ་པ་གི་ལོག་འགྱོ་འདྲ་གསུངས་འདྲ། དེ་བདུན་གྱི་རྒྱན་ཡིད་ཀྱི་མུན་སེལ་གྱི་ནང་ན་ད་དེ་མོ་ཟིག་རེད། ད་འུ་རེད། དེ་རེད། དེ་ཟིག་གི་དེ་ད་འདི་ན་དེའི་ཕྱིར་ན་འདིའི་སྐབས་སུ་དེ་དེ་ཆོས་ཅན་འདི་ནི་དབང་ཕྱུག་གི་གཞན་སེལ་ཙམ་ཟིག་གི་དེ་རློམ་ནི་རེད། དེ་ཟིག་གི་དེ་ད་ཆོས་ཅན་ད་རེས་འདི་ཆོས་ཅན་མ་གྲུབ་པའི་མ་གྲུབ་པ་ཟིག་ཅིག་གཏན་ནས་ཡོད་ས་མ་ག། དེ་གཞན་སེལ་རིགས་མེད་ཚ་གཅིག་ཀྱང་འོང་ནི་མ། གཞན་སེལ་ཡང་དག་གི་གཞན་སེལ་ནི་འདི་ཡ་མ་གི། དེ་དེ་ཕྱིན་ཅི་ལོག་པའི་གཞན་སེལ་ཟིག་མེད་ཚ་ནི་གཅིག་ཀྱང་རི་བོང་གི་རྭ་མོ་ཞིམ་གྱི་བུ་ལའང་ཡོད་འདྲ་བསམ་ན། དེ་དེ་ད་རེས་དགག་རྟགས་དང་སྒྲུབ་རྟགས་ཀྱི་ཁྱད་པར་རེད། དགག་རྟགས་ལ་ཆུང་འདྲ། སྒྲུབ་རྟགས་ལ་དེ་དེ་ཉན་ནི་མ་རེད་ཟེར་འདྲ། དེ་རྟགས་གང་རེད་ཟེར་ན་དེ་ཕྱོགས་ཆོས་མངོན་སུམ་གྱིས་གྲུབ་ཟེར་ཟེར་ཡི་ད་ནི་ད་དེ་ཕྱོགས་ཆོས་དེ་དེ་གྲུབ་ལུགས་དེ་ལ་རྣམ་པ་གཉིས་ཡོད་གི། དང་པོ་ཕྱོགས་ཆོས་མངོན་སུམ་གྱི་དེ་གྲུབ་པ་དེ་ལ་འདི་རྔོག་ལོ་ཆེན་པོ་ཡིན་ནི་ད་ཕྱོགས་ཆོས་མངོན་སུམ་གྱིས་གྲུབ་གི་ཟེར་རེད། ད་དེ་ཡང་མངོན་སུམ་གྱི་གྲུབ་ལུགས་དེ་ཆི་རིགས་གྲུབ་གི་ཟེར་ནི་ཡིན་ན། མངོན་སུམ་གྱི་ཤུགས་ལ་གྲུབ་འགྱོ་རྒྱུ་ཟིག་རེད། དེ་ད་དེ་ཡང་མངོན་སུམ་གྱི་གྲུབ་ལུགས་དེ་དང་པོ་དེ་འདི་ན་དགག་གཞི་དེ་དེ་རྟག་པ་འགྱུར་མེད་ཀྱི་དེ་རང་བཞིན་ཅན། དེ་དེ་ད་རེས་དོན་བྱེད་ནུས་སྟོང་གི་དེ་རང་བཞིན་ཅན་དེ་བློ་ཡུལ་དུ་ཤར། དེའི་འཕྲོས་དུས་དེ་ལ་དགག་བྱ་དེ་ད་རེས་དེ་འདི་ན་འདིའི་དགག་བྱ་དེ་ད་དོན་བྱེད་པའི་རང་བཞིན་ཅན་གྱི་འགྱུར་བ་ཅན་དེ་བློ་ངོར་ཤར། དེ་གཉིས་ཀ་བློ་ངོར་ཤར་རེ་ཁྱེར་འོང་དུས་དེ་རྣམ་རྟོག་གཉིས་བློ་ངོར་སྐྱེས་དུས་དེ་རང་རིག་གི་ནི་དེ་གཉིས་ཀ་ཉམས་སུ་མྱོང་དོན་ནི་རེད། ལྔ་བའོ་དེ་འཕྲོས་དེ་དགག་གཞི་འགྱུར་མེད་ཀྱི་རང་བཞིན་ཅན་ཟིག། དབང་ཕྱུག་རྟག་པ་འགྱུར་མེད་ཀྱི་རང་བཞིན་ཅན་ཟིག། ད་དེ་འཕྲོས་ཕྱི་མའོ་ད་རེས་དགག་བྱ་ནི་དོན་བྱེད་ནུས་པའི། དོན་བྱེད་ནུས་པ་དེ་ནི་ད་དོན་བྱེད་ནུས་པ་ཧར་དགག་དགོས་འདྲ། དགག་བྱ་རེད་ནི། དེ་ཟིག་གི་དོན་བྱེད་ནུས་པ་དེ་བློ་ངོར་ཤར་ད་འདི་དེ་དེ་རང་རིག་གི་དེ་གཉིས་ཀ་ཉམས་སུ་མྱོང་། ད་རང་རིག་གི་དེ་གཉིས་ཀ་ཉམས་སུ་མྱོང་དུས་དེ། རང་རིག་གི་ནི་དེ་འདི་གཉིས་ཀ་འགལ་བ་ཡིན་པ་དེ་ཧ་གོ་ནི་རེད། ད་རེས་དེ་རྟག་པ་འགྱུར་མེད་དེ་རེད། དེ་ལྔ་བའོ་དགག་གཞི། དགག་བྱ་དེ་འཕྲོས་དེ་དེ་མི་རྟག་པ་འགྱུར་བའི་རང་བཞིན་རེད། དེ་གཉིས་འགྱུར། དེ་གཉིས་ཀ་དེ་འགྱུར་བ་དང་མི་འགྱུར་བ་གཉིས་ཀ་ནི་དེ་འགལ་བ་ཡིན་པ་དེ་རང་རིག་གི་ཧ་གོ་དོན་རེད། རང་རིག་མངོན་སུམ་གྱི་དེ་གཉིས་ཀ་ཧ་གོ་དུས་དེ་ད། ཡུལ་དེ་གཉིས་ཀའི་ཡུལ་གཉིས་ཀ་དེ་ལྟ་བུ། ཡུལ་ཅན་གཉིས་ཀ་དེ་ལྟ་བུ་འགལ་ནས་བཟུང་སྟེ་དེ་ཡུལ་ཅན་གཉིས་ཀས་ནི་དེ་ཡུལ་དེ་གཉིས་ཀ་ཡང་ནི་ཡུལ་དེ་དེ་ཕྱི་རོལ་ན་ནི་དེ་ཡོད་པར་རློམ་པའི་རྟག་པ་དང་ནི་དེ་དོན་བྱེད་ནུས་པ་ཡང་འགལ་བ་ཡིན་པ་དེ་ཧ་གོ་མྱོང་རེད། དེ་དུས་ཤིག་དེས་དེ་ལྟ་བུའི་རང་རིག་གི་ནི་རང་རིག་མངོན་སུམ་གྱི་ཤུགས་ལ་དབང་ཕྱུག་རྟག་པ་ཟེར་གྱི་དེ་ནི་དེ་དེ་མེད་པ་དེ་དེ་རིགས་ཧ་གོ་མྱོང་རེད་ཟེར་ཡི་ད་ནི་དེ་གསུངས་རེད། དེ་ཕྱོགས་ཆོས་མངོན་སུམ་གྱིས་འགྲུབ་ཟེར་ཟེར། དགག་བྱ་འཛིན་པ་སྐྱེ་མི་དགོས་གསུངས་རེད། དག་དེ་འཇམ་མགོན་ས་པཎ་གྱིས་དགག་པ་བརྗོད་དུས་དེ་རྣམ་པ་ཀུན་ཏུ་དག་དེ་དགག་པ་ཟིག་ཏུ་དག་བརྗོད་ནས་ན་དགག་བྱ་འཛིན་པའི་བློ་དེ་ནི་དག་སྔོན་དུ་དེ་སྐྱེ་དགོས་ནི་མ་རེད་གསུངས་རེད། དགག་བྱ་འཛིན་པའི་བློ་ཟིག་དག་དེ་སྐྱེ་དགོས་པའི་ངེས་པ་མ་ཁེལ་གསུངས་རེད། དག་དགག་གཞི་བློ་ངོར་ཤར། དེ་འཕྲོ་དག་དགག་བྱ་དག་དེ་བློ་ངོར་ཤར། དེ་འཕྲོ་འདི་གཉིས་འགལ་བ་རེད་ཟེར་མི་ཁྱེར་རུང་དེ་ལྟ་བུའི་སྒོ་ནས་ནི་དགག་གཞི་དག་སྐྱེ་མི་དགོས། འོ་ན་ཆི་ཟིག་རེད་ཟེར་ནས་ན་དགག་བྱ་དེ་དག་དོན་དེའི་ཐོག་ན་མེད་པ་དེ་ནི་དག་ཚད་མས་གྲུབ་སོང་ནི་ཡིན་ན། དེ་ཆོག་འདྲེ་ནི་མི་དག་དང་པོར་དགག་བྱ་འདི་ལྟ་བུ་རེད། དེ་འཕྲོ་འགོག་བྱེད་འདི་དགག་གཞི་འདི་ལྟ་བུ་རེད། དེ་འཕྲོ་འདི་ལྟ་བུའི་སྒོ་ནས་དག་ཡུལ་ཅན་གཉིས་ཀ་འགལ་གི་ཟེར་ཁྱེར་རུང་ད་ནི་དག་དེ་ལྟ་བུ་དགག་བྱ་འཛིན་པ་སྐྱེ་དགོས་པའི་དག་ཁྱབ་པ་མ་ཁེལ་ཟེར་ནས། ད་སྤྱིར་ན་དགག་བྱ་འཛིན་པ་དག་སྐྱེ་ཁྱེར་རུང་དེ་མོ་དགག་གི་ཡང་ཡོད་ལོས་ཡོད། ད་ནི་དག་ད་རེས་འདི་ཕྱོགས་ཆོས་མངོན་སུམ་གྱི་དགག་བྱ་འཛིན་པ་སྐྱེ་མི་དགོས་སོ། དེ་འཕྲོ་ལ་ལ་རྟོགས་མྱོང་གཅིག་ཡིན་ཟེར་ཟེར་འདྲི་དག་ད་ད་རེས་འདི་གཙང་ནག་པ་ཡིན་ནི་ཐ་བོ་ད་སེམས་ཐ་བོ་ད་དེ་ལོ་མཁན་ཆེན་གི་འདི་ཅི་ཁ་སང་ངོས་བཟུང་ཡོད་ཐ། དེ་ཡིན་ན་དག་ད་རེས་འདི་ནི་ལ་ལ་རྟོགས་མྱོང་གཅིག་ཡིན་ཟེར་ཟེར་འདྲི། རྟོགས་མྱོང་གཅིག་ཡིན་ཟེར་གྱི་བོ་དེ། རྟོག་པ་ད་རེས་འདིའི་རང་རིག་མངོན་སུམ་རྐྱང་བ་དག་ཟེར་འདྲི། དག་དེ་ཡ་ཐིག་གོང་མ་བོ་དེ་རང་རིག་མངོན་སུམ་རེད། དེ་ཡང་རང་རིག་མངོན་སུམ་རེད། གོང་གི་དེ་མངོན་སུམ་ཟེར་ན་མིག་ཤེས་ལ་སོགས་པའི་མངོན་སུམ་མ་རེད། ཁྱད་པར་མ་ཁེལ་ཟེར་ཏེ། གོང་གི་དེ་དེ་ལྟ་བུའི་སྒོ་ནས་དགག་བྱ་དང་ནི་དགག་གཞི་གཉིས་ཀ་བློ་ཡུལ་དུ་སྐྱེས་དག་མངོན་སུམ་གྱི་ཤུགས་ལ་དག་དེ་ཧ་གོ་འགྱོ་ཟེར་འདྲི། འདི་འདྲ་ཟིག་གི་ཟེར་ནས་ན་དག་ལ་ལ་རྟོགས་མྱོང་ཟེར་དུས་དག་ད་རེས་འདི། དབང་ཕྱུག་རྟག་པ་དེ་ནི་དག་འདི་བློ་ཡུལ་དུ་དག་ཤར་དུས་དེ་ཉམས་སུ་མྱོང་བར་བྱེད་པའི་དག་དེའི་རང་རིག་དེ་ཉིད་ཀྱིས་དག་བློ་གཅིག་པོ་དེ་ཉིད་ཀྱིས་རྟག་པ་ཡིན་དུས་དག་དེ་བྱ་བ་བྱེད་པ་དག་འགྱུར་བ་ཅན་མ་རེད་ཟེར་མི་ཁྱེར་འོང་ད་ནི་དེ་ཧ་གོ་འགྱོ་འདྲི་ཟེར་ནས། དེ་ད་རང་རིག་གི་སྒོ་ནས་ཧ་གོ་ནི་རེད། དེས་ཀྱང་ཟེར་འདྲི། དེ་ཟིག་གི་དེ་ཟེར་ན་རང་རིག་རྐྱང་བ་གི་ནི་དག་དེ་ཧ་གོ་འགྱོ་འདྲི་ཟེར་ཁྱེར་འོང་ད་ནི་དེ་རེད་ཟེར། ལ་ལ་རྟོགས་མྱོང་གཅིག་ཡིན་ལོ་ཟེར། དེ་དགག་པ་བརྗོད་ནི་རེད། དག་དེ་ལོག་རྟོག་ཉིད་ཀྱང་མི་འཁྲུལ་འགྱུར་ཟེར་འདྲི། རང་རིག་རྐྱང་བ་ཟིག་གི་དག་གོ་ནི་ཡིན་ན། དེ་ཟིག་གི་མི་རྟག་པ་ལ་ཡང་དག་རང་རིག་ཡོད་འདྲི་ནི། དེ་ཟིག་གི་མི་རྟག་པ་རྣམས་ཀྱི་རྒྱུད་ལའང་དེ་ལྟ་བུའི་ལོག་རྟོག་ཏུ་དག་སྐྱེ་མི་སྲིད་པར་ཐལ་ཟེར་ད་ནི་སྐྱོན་བརྗོད་འདྲི། དེ་ཟིག་གི་དག་ད་རང་རིག་གི་སྒོ་ནས་དག་རྟག་པ་དག་འགྱུར་བ་ཡིན་པ་ལ་སོགས་པ་ཉམས་སུ་མྱོང་བའི་སྒོ་ནས་ནི་དག་ཤེས་ནི་རེད་ཟེར་ན་ཆོག་ག་ཟེར་ན། དེ་རང་རིག་གི་དེ་ལྟ་བུའི་ཉམས་སུ་མྱོང་ནི་རེད། ད་ནི་དེ་རང་རིག་ལ་གྲོགས་གཞན་དགོས་འདྲི་ནི་མི། རང་རིག་རྐྱང་བ་ཟིག་གི་དེ་ཧ་གོ་འགྱོ་ནི་མ་ནི་མི། རང་རིག་རྐྱང་བ་ཟིག་གི་ཧ་གོ་འགྱོ་ནི་ཡིན་ན། ཆ་ག་རང་རིག་ནི་ཡོད་འདྲི་ནི། དེ་ཟིག་གི་ལོག་རྟོག་ཀྱང་མི་འཁྲུལ་པར་ཐལ་བའི་སྐྱོན་འདི་དེར་ཡོད་འདྲི། དེ་ཟིག་གི་དེ་ཡང་ཉན་ནི་མ་རེད་གསུངས། དེས་ན་སྐད་ཅིག་གིས་སྟོང་ལ། ད་རང་ལུགས་ལ་ཆི་ཟིག་རེད་ཟེར་ན། འཇམ་མགོན་ས་པཎ་གྱིས་དེས་ན་སྐད་ཅིག་གིས་སྟོང་ལ། དོན་བྱེད་འགོག་པར་རྟགས་ཀྱིས་གྲུབ་ཟེར་ཡི་ད་ནི་དག་དེ་རྟགས་དེ་ཚད་མ་གི་དག་སྒྲུབ་དགོས་ནི་རེད་གསུངས་རེད། དག་དབང་ཕྱུག་རྟག་པ་དེ་ནི་དག་དོན་བྱེད་ནུས་པ་མ་རེད་ཟེར་གྱི་བོ་དེ་ནི་དག་ད་རྟག་པ་ཡིན་ན་དོན་བྱེད་མི་ནུས་ཟེར་གྱི་བོ་དེ་ཆི་ཟིག་གི་གྲུབ་གི་ཟེར་ནི་ཡིན་ན་དག་དེ་ཚད་མ་གི་སྒྲུབ་དགོས་རེད། དེ་ཡང་དེས་ན་སྐད་ཅིག་གིས་སྟོང་ལ་ཟེར། སྐད་ཅིག་གི་དག་སྐྱེ་འགག་གི་རང་བཞིན་ཅན་མ་ཡིན་པའི་དག་དེ་རྟག་པ་ཡིན་ན། དེ་ལ་དོན་མི་བྱེད་པས་ཁྱབ་ཟེར་ཁྱེར་འོང་ད་ནི་དོན་བྱེད་འགོག་པའི་རྟགས་ཀྱིས་ནི་དག་དེ་སྒྲུབ་དགོས་ནི་རེད་གསུངས། དེ་རྟགས་ཡང་ནི་དག་དེ་ད་རེས་འདི་དོན་བྱེད་མི་ནུས་པ་ཡིན་ན་ནི་རྟགས་བཀོད་ན་ད་ནི་རྟགས་དང་ནི་དག་འདི་བྱེད་ཀྱི་འབྲེལ་བ་ཆ་ག་ཡང་རང་རིག་གི་གཏན་ནས་གོ་མི་དགོས་ནི་ཟིག་མ་རེད། ད་ནི་ད་དེ་རང་རིག་རྐྱང་བ་མ་རེད་དེ། དེ་ཕྱིར་ན་དག་ཁ་ཕྱིར་ལྟས་བློ་ཆ་ག་ཧ་གོ་ཡི་ཁྱེར་འོང་རེད། དག་དོན་བྱེད་འགོག་པའི་དག་རྟགས་ཀྱིས་དག་གྲུབ་འགྱོ་ནི་རེད་གསུངས། གང་དག་ད་རེས་དེ་སྐད་ཅིག་གིས་སྟོང་བའམ་འགྱུར་བ་མེད་པའི་རང་བཞིན་ཅན་ཡིན་ན། དེ་དོན་བྱེད་མི་ནུས་པ་ཡིན་པས་ཁྱབ་སྟེ་ཟེར་ཁྱེར་འོང་ད་ནི་དག་དེ་སྒྲུབ་འདྲི། ད་དེ་དག་སྒྲུབ་ཐུབ་ནི་རེད། ཐམ་གང་གོང་ལ་བཤད་པ་ལྟར་དེ་རེད། དག་རྟག་པ་ཡིན་ནི་བཟུང་སྟེ་འགྱུར་བ་ཡོད་ཉན་མ། འགྱུར་བ་མ་ཡོད་ནི་བཟུང་སྟེ་བྱ་བ་བྱེད་ཁ་ཉན་ནི་མ་རེད། དག་དོན་བྱེད་འགོག་པར་རྟགས་ཀྱིས་གྲུབ་གསུངས་སོ། དག་རང་བཞིན་རྟག་ཀྱང་གནས་སྐབས་རྣམས་འགྱུར་ཕྱིར། དོན་བྱེད་འཐད་ཅེ་ན་མི་རྟག་སྐྱེ་རུ་པ་སང་གི་རྩོད་པ་ཡིན་གྱི་ཟིན་གོ་འདུག་རང་བཞིན་འགག་ཀྱང་གནས་སྐབས་རྣམས་འགྱུར་ཕྱིར་ཟེར་ནི། དཔེར་ན་སྦྲུལ་གྱི་དག་དེ་རང་བཞིན་དང་ནི་སྦྲུལ་གྱིས་ནི་དག་དེ་ཁུག་པ་བཞིན་དུ་ནི། དངོས་པོ་རྣམས་ཀྱི་རང་བཞིན་དེ་འདྲ་རྟག་པ་རེད། ད་ནི་དག་གནས་སྐབས་ཆ་ག་ནི་དག་དེ་འགྱུར་བའི་རང་བཞིན་ཅན་རེད། དེའི་ཕྱིར་ན་ནི་དག་དེ་དོན་བྱེད་ཆོག་ནི་རེད། རང་བཞིན་དག་རྟག་ན་དག་གནས་སྐབས་དག་འགྱུར་བ་ཡིན་པའི་ཕྱིར་ན་གནས་སྐབས་ཀྱི་དོན་བྱེད་ནི་རེད། ད་འོ་ན་གནས་སྐབས་ཟེར་གྱི་བོ་ད་རང་བཞིན་ཟེར་གྱི་གཉིས་ཀ་གཅིག་རེད། ད་ཐ་དད་རེད་ཟེར། དག་གཉིས་པོ་གཅིག་ན་དག་ཕྱོགས་གཉིས་འགལ་ཟེར། གལ་ཏེ་རང་བཞིན་དང་གནས་སྐབས་གཉིས་ཀ་གཅིག་རེད་ཟེར་ནས་ན། དག་གལ་ཏེ་རང་བཞིན་དང་གནས་སྐབས་གཉིས་ཀ་གཅིག་ཡིན་ན། དེ་དག་གཅིག་ཡིན་ཚར་ནས་བཟུང་སྟེ་དག་དོན་བྱེད་པ་དང་ནི་དོན་མི་བྱེད་པ་གཉིས་ཀ་འགལ་གི། དག་གཅིག་གི་དོན་བྱེད་མི་བྱེད་གཉིས་ཀ་འགལ་བ་རེད་གསུངས་རེད། རྫས་གཅིག་ཡིན་ཟིག་གི་དོན་བྱེད་ན་གཉིས་ཀས་བྱེད་དགོས་འདྲི། མ་བྱེད་ན་བྱེད་ཉན་ནི་མ་རེད། གལ་ཏེ་ཐ་དད་རེད། རང་བཞིན་དང་ནི་རང་བཞིན་གྱི་གནས་སྐབས་ཟེར་རྒྱུ་གཉིས་ཀ་ཁ་ཁ་རེད་ཟེར་ན། དཔེར་ན་སྦྲུལ་དང་ནི་སྦྲུལ་གྱིས་ཁུག་པ། སྦྲུལ་གྱིས་མདུད་པ་ལྟ་བུ་ཁ་ཁ་རེད་ཟེར་ནས་ན། ཐ་དད་ཡིན་ན་བྱེད་པ་འགལ་ཟེར་འདྲ། འོ་ད་དེ་ཡིན་ཟིག་གི་དབང་ཕྱུག་གི་གནས་སྐབས་ཞེས་བྱ་བ་གི་ད་དབང་ཕྱུག་མ་ཡིན་ནི་རེད་ནི། དེ་ཡིན་ཟིག་གི་དབང་ཕྱུག་གི་གནས་སྐབས་གི་དེ་གི་ད་རེས་ད་བྱེད་ན་བྱེད་དུ་ཆུག་ད་ནི་དབང་ཕྱུག་རང་གི་མ་བྱས་ཟིག་ག་ཟེར། དབང་ཕྱུག་རང་གི་མི་བྱེད་ཀྱི་ཆི་རེད་ཟེར་ནས་ན་དེ་གི་དེ་དོན་བྱེད་པ་པོ་དེ་དེ་གི་ད་དབང་ཕྱུག་གི་གནས་སྐབས་ཡིན་པའི་ཕྱིར་ཏེ། ད་དབང་ཕྱུག་རྟག་པ་ཆོས་ཅན་ཟེར། ཁྱོད་ཀྱིས་གནོད་བྱེད་མ་བྱས་པར་ཐལ། གནོད་བྱེད་བྱེད་པ་པོ་དེ་ཁྱོད་ཀྱི་གནས་སྐབས་ཡིན་པའི་ཕྱིར་ཟེར་ཏེ། ཁྱབ་པ་ཡོད་དེ། ཁྱོད་ཀྱི་གནས་སྐབས་དང་ནི་ཁྱོད་ཀྱི་རང་བཞིན་གཉིས་ཀ་ཐ་དད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར། དེ་ཟེར་ཏེ་དེ་གི་ཐ་དད་ཡིན་ན་བྱེད་པ་འགལ་སོང་ཟེར། ད་སྐད་ཅིག་འཇིག་པ་མེད་ན་ཡང་རགས་པའི་འགྱུར་བ་ཡོད་ཅེ་ན་ཟེར། ད་གོང་གི་དེ་གི་དེ་རང་བཞིན་དང་གནས་སྐབས་གཉིས་ཀ་གི་དེ་ལྟ་བུའི་སྒོ་ནས་སྒྲུབ་མ་ཐུབ་འདྲ། ད་སྐད་ཅིག་འཇིག་པ་མེད་ན་ཡང་དེ་གི་རགས་པའི་འགྱུར་བ་ཡོད་ཟེར། ད་སྐད་ཅིག་སྐད་ཅིག་གི་དེ་གི་འཇིག་པ་ཡོད་ནི་མ་རེད། ད་ནི་དབང་ཕྱུག་ལ་དེའི་ཕྱིར་ན་ཕྲ་བ་ཆོས་ཉིད་ཀྱི་མི་རྟག་པ་སྐད་ཅིག་གི་འཇིག་པ་ཡོད་ནི་མ་རེད། ད་རགས་པའི་འགྱུར་བ་དེ་དེ་གི་དེ་ཡོད་ནི་རེད། དེ་གི་དེ་དེ་ཟེར་ན་ཟེར། ད་འདི་ཆ་ག་ཆ་ག་ཡང་མི་རྟག་པའི་དེ་གི་ཟེར་ནི་རེད། ད་ནི་གྲུབ་མཐའི་བློ་ཁ་མ་བསྒྱུར་ཚད་མ་ལ་རིགས་པ་མ་སོང་ནི་ཆ་གི་དེ་མོ་རེད། དེ་གི་དེ་བསམ་ནི་རེད། དེ་གི་ད་རགས་པའི་དེ་གི་དེ་ཕྱིར་ན་གང་ཟག་གཅིག་པོ་དེ་དེ་གི་སྐྱེ་བ་ནས་ཤི་བའི་བར་དུ་ནི་དེ་གི་དེ་གཅིག་པ་རེད། གཅིག་པ་རེད། དེ་གི་སྐད་ཅིག་སྐད་ཅིག་གི་ཅིག་ཁ་ཁ་མ་རེད། ད་ནི་འོན་ཀྱང་དེ་འདྲ་དེ་གི་དེའི་བྱ་བ་བྱེད་པ་གནས་སྐབས་དང་མི་བྱེད་པའི་གནས་སྐབས་དང་དེ་ཧ་ར་འགྲོ་བའི་གནས་སྐབས་ན་ཚུར་ར་འོང་བ་མ་རེད། ཚུར་ར་འོང་བའི་གནས་སྐབས་ན་ཧ་ར་འགྲོ་བ་མ་རེད། དེ་ཆ་ག་དེ་འདྲ་དེ་གི་རགས་པའི་འགྱུར་བ་རེད། ཨ་ཁུ་དེ་གི་རྒ་བ་ནས་དེ་གི་ཡ་ད་རེས་འདི་གཞོན་པ་ནས་དར་བ། དར་བ་ནས་རྒས་པ། རྒས་པ་ནས་ཤི་བའི་བར་གྱི་ཁྱད་པར་ཡོད་གི་བསམ་མི་དེ་མོ་ཙམ་རེད། འཇིག་རྟེན་ཕལ་པ་རྣམས་ཀྱང་བསམ་རེད། ད་དེ་མཐའ་ནི་མར་སོང་རེད། དེ་གི་དང་པོ་སྐད་ཅིག་མི་འཇིག་ན་རགས་པའི་འགྱུར་བ་ག་ལ་སྲིད་ཟེར་འདྲ། སྐད་ཅིག་སྐད་ཅིག་གི་སྟེང་དུ་འཇིག་པ་ཟིག་ཏུ་མ་འོས་ནས་བཟུང་སྟེ་རགས་པའི་འགྱུར་བ་གཏན་ནས་ཡོད་ཁ་ཉན་ནི་མ་རེད། དེ་ཆི་བ་མི་ཉན་ནི་རོ་ཟེར་ན་རགས་པ་ཟེར་གྱི་དེ་ད་ད་རེས་གོང་ལ་བཤད་པ་ལྟར་དེ་རེད། རགས་པ་ཟེར་གྱི་དེ་ད་ནི་དེ་བ་ད་རེས་དེ་བ་འདི་ཕྲ་བ་སྐད་ཅིག་མ་ཟེར་གྱི་དེ་གཉིས་ཀ་གཅིག་རེད་ད་ཁ་ཁ་རེད། གལ་ཏེ་དེ་གཉིས་ཀ་རྫས་གཉིས་རེད། དེ་གི་ཁ་ཁ་སོ་སོ་རེད་ཟེར་ཁ་ཅིག་ད་ཁ་ཁ་སོ་སོ་ཡིན་ནས་བཟུང་སྟེ་དེ་ཡིན་ཟིག་གི་དེ་བ་ད། དབང་ཕྱུག་གི་ནི་དེ་བ་ད་རེས་འདི་དེའི་ད་རགས་པའི་འགྱུར་བ་ཡོད་ནི་ཅན་པོ་དེ་དེ་བ་དེ་འགྱུར་བའི་རང་བཞིན་ཅན་དེ་མི་རྟག་པ་རེད། དེའི་གནོད་བྱེད་ཀྱི་བྱ་བ་བྱས་ན་བྱེད་དུ་ཆུག་དང་ནི་དེ་བ་འགྱུར་བ་མེད་ནོ། དེ་སྐད་ཅིག་མའི་རང་བཞིན་གྱི་འགྱུར་བ་མེད་ནོ་དབང་ཕྱུག་ཡིན་དགོས་རེད། དེའི་བྱ་བ་ཅི་ཡང་བྱེད་ཁ་ཉན་ནི་མ་རེད། ནི་ཡང་གོང་དང་འདྲ་རེད། བྱ་མི་བྱེད་ཀྱི་ལོག་འགྱོ་འདྲ། དེ་དེ་ལྟ་གལ་ཏེ་དེ་གཉིས་ཀ་དེ་རགས་པ་དང་ཕྲ་བ་གཉིས་ཀ་གཅིག་པ་རེད་ཟེར་ཞོག་ད་གཅིག་རེད་ཟེར་ནས་ན་རགས་པ་ལས་ཕྲ་བ་ལས་གཞན་པའི་རགས་པ་ཟིག་ཡོད་ནི་མ་རེད་དེ་ཟེར་ནས་ན་ནི་དེ་དེ་ཟིག་གི་དེ་ཕྲ་བ་ཆ་ག་དེ་དེ་འགྱུར་བ་མེད་ནས་བཟུང་སྟེ་རགས་པ་ལ་ཡང་ནི་དེ་འགྱུར་བ་ཡོད་དོན་ཡོད་ནི་མ་རེད། དེ་གཉིས་ཀ་དེ་གཅིག་པ་ཡིན་ནི་རེད་གསུངས། དེའི་ཕྱིར་ན་ནི་དེ་དང་པོར་སྐད་ཅིག་མི་འཇིག་ན་དེ་སྐད་ཅིག་དེ་དང་པོ་དེ་ནི་སྐད་ཅིག་དང་པོ་ཟིག་ཏུ་དེ་སྐྱེ་སྟོན་རྒྱུ་ཟིག་ཏུ་ཡིན་ན། དེའི་སྐད་ཅིག་གཅིག་པོ་དེ་ནི་གཉིས་པའི་གནས་སྐབས་ནའང་མི་འཇིག་གསུམ་པའི་གནས་སྐབས་ནའང་མི་འཇིག་ཡེ་ད་ནི་དེའི་རྟག་ཏུ་ནི་དེ་ལྟ་བུའི་ངང་དུ་གནས་འདུག་ག་ཅིག་དཔེར་ན། སྐད་ཅིག་དང་པོ་དེ་ནི་ཁ་དོག་དམར་བོ་ཟིག་དེ་སྐྱེ་ཁ་ཅིག་ད་ཁ་དོག་དམར་བོ་ཅན་གྱི་སྐད་ཅིག་དེ་དང་པོ་དེ་ནི། དེ་ད་རེས་འདི་སྐད་ཅིག་གཉིས་པ་གསུམ་པ་བཞི་བ་ལ་སོགས་པའི་གནས་སྐབས་ན་ནི་དེ་ནམ་ཡང་ནི་མི་འཇིག་པར་ནི་དེ་ལྟར་དུ་གནས་འདུག་ཅེས་ཡིན་ག་ཅིག་ད་ནི་རྣམ་པ་ཀུན་ཏུ་སྐད་ཅིག་དང་པོ་འབའ་ཞིག་གི་ངོ་བོ་ཉིད་དུ་གནས།